རེ་བ་ད་རེ་བ་ལ། ལགས་སོ་ལགས་སོ། དེ་ང་ཚོའི་གི་ད་ད་ལྟ་གངས་ལྗོངས་ལྷ་གཡག་རྟགས་མ་འདི་དེ་ནི་རྫོགས་ཚར་ནས་བཟུང་ག་རེ་ཟེར་དགོས་རེད། ད་ཅིག་བརྒྱུད་རིམ་ནས་ཅིག་ཉམས་མྱོང་ཡིན་ན་རེད། ད་ལས་ཀ་ག་རེ་ཡིན་ན་དཀའ་ཁག་ཡོད་རེད་བ། ལགས་སོ་ལགས་སོ། དེ་གི་བརྒྱུད་རིམ་དེ་ཁོང་རྣམ་པ་ཚོ་ལ་དང་པོ་ལས་ཚུལ་ཅིག་གསུང་རོགས་བྱེད། ལགས་སོ་ལགས་སོ་ལགས་སོ། ད་ང་མི་འགྱུར་རྡོ་རྗེ་རེད། ད་ང་2015ལོ་ཚུར་ཨ་མི་རི་ཀ་ནས་ཚུར་ཡོང་། ད་ནས་གངས་ཅན་ལྷ་གཡག་རྟགས་མ་འདི་ད་འགོ་བཙུགས་ནི་རེད། ད་ང་འབྲོག་པ་གི་ཞ་ཡི་རེད། ལགས་སོ། ཆུང་ཆུང་ཡིན་དུས་ན་ད་ལོ་18དེ་མོ་གི་རང་ང་འབྲོག་པ་རེད། དེ་བཞག་ན་འབྲོག་པ་གི་ཆུང་ཆུང་ཡིན་དུས་ན་ནི་འབྲོག་པ་གི་ཁྱིམ་ཚང་ནས་སྐྱེས་ནི་རེད། ལགས་སོ། དེ་བཞག་ན་ང་ཚུར་ད་ཉི་ད་གི་ཆུང་ཆུང་ཡིན་དུས་ན་ང་རྨི་ལམ་དེ་སློབ་གསོ་ལས་རྒྱུ་དེ་རེད། ལགས་སོ་ལགས་སོ། སློབ་གསོ་སྒྲུབ་རྒྱུ་དེ་རེད། ད་ཡིན་ན་ད་2015ལོ་ཚུར་ཐོན་དུས་ན། ད་ང་ཚོ་ཅིག་དེའི་སྐབས་སུ་ད་སློབ་གསོ་ལས་མཁན་མང་པོ་འདྲ་རེད། ཡིན་ན་ད་ང་ཚོ་ན་གཞོན་དེ་ཚོ་མང་པོ་དེ་ཁེ་ལས་ད་ཚོང་ལས་ཀྱི་ལམ་མ་འགྱོ་གི་འདུག་རེད་ལ། དེ་ཡིན་ན་ང་ཚོ་ཞིག་གི་ཚོང་ལས་དེ་ལས་ན་ང་ཚོ་ཡིན་ད་མིན་ད་ཆི་ཟིག་དགོས་ནི། ཚོང་ལས་ཀྱི་གཉེར་སྟངས་ཀྱི་རིག་པ་ཡག་པ་ཡོད་རྒྱུ། ཁ་ཕྱོགས་ཡག་པ་ཡོད་རྒྱུ། འདི་ད་རྩ་ཆེན་པོ་འདྲ་རེད་བསམ་སོང་། ལགས་སོ་ལགས་སོ། ད་དེའི་སྐབས་ང་ཚོ་སྔོན་མ་ཡིན་ན་དེ་འདྲ་ཟེར་ནི་རེད་མོ། མི་སེར་ཚོ་གི་ཨོ་རྒྱུ་འབྲས་མི་དགོས་ན་ཚོང་ལས་ཧྲ་ནི་རེད་དེ་མོ་ཟེར་ནི་རེད་མོ། རེད་ལ། ད་དོན་དངོས་གི་བཤད་ན། ཚོང་ལས་ཧྲ་དགོས་ན་ད་རྒྱུ་འབྲས་དགོས་ནི་རེད། ལགས་སོ་ལགས་སོ། རྒྱུ་འབྲས་ཡོད་ན་ད་གཟོད་ཚོང་ལས་དེ་ཡག་པོ་ཡོང་ནི་རེད། ལགས་སོ། དེ་གི་རྒྱུ་མཚན་གི་ད་ང་ཚོ་བོད་གི་གཅིག་ནས་བོད་གི་རིག་པ་དང་མཐུན་པ། བོད་གི་ཐུན་མོང་མ་ཡིན་པའི་རང་གི་རིག་གནས་དང་མཐུན་པ། གཉིས་ནས་འཛམ་བུ་གླིང་གི་ཁེ་ལས་ཀྱི་ལྟ་བ་དང་མཐུན་པ། གསུམ་ནས་དཔལ་འབྱོར་རིག་པ་གི་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་པ། འདི་འདྲ་གསུམ་གི་སྟེང་ནས་ང་ཚོ་ཁེ་ལས་ཅིག་ལས་ཐུབ་ན་ཡག་པོ་ཡོད་རྒྱུ་རེད་དྲན་སོང་། ལགས་སོ་ལགས་སོ། དེ་གི་ཚོང་ལས་གི་རིག་པ་དང་ང་ཚོ་ཆགས་དགོས་གི། དེ་མ་ཆགས་ན་ང་ཚོ་དཀའ་མོ་འདྲ་ཡོང་རྒྱུ་རེད་དྲན་སོང་། རེད་ལ། དེ་ནས་གཅིག་དེ་རེད། གཉིས་པ་དེ་ང་ཚོ་རང་གི་ས་ཆ་གི་ཐོན་ཁུངས་མང་པོ་ཟིག་འཕྲོ་བརླག་འགྲོ་གི་ཡོད་ར། རེད་ལ། ད་ང་འབྲོག་པ་གི་ཞ་ཡི་རེད། ད་འབྲོག་པ་གི་ཞ་ཡི་ཡིན་ན། ད་ང་འབྲོག་པ་གི་འབྲོག་པ་དེ་ཚོ་ལ་ཕན་པ་ཡོད་རྒྱུ་གི་བྱ་བ་དེ་ཚོ་གང་འདྲ་ཡོད་ད་བསམ་བློ་བཏང་དུས་ན་ད། འབྲོག་པ་གི་ཀོ་བ། ཀོ་བ་དེ་འཕྲོ་བརླག་འགྲོ་གི་འདུག་ཨ། རེད། ཀོ་བ་དེ་ཧ་ལས་པ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་དེའི་སྐབས་སུ་ཀོ་བ་དང་རྩིད་པ་རྭ་ཅོ་དེ་ཚོ་འཕྲོ་བརླག་ཆེན་པོ་འགྲོ་གི་འདུག་ད་གཉིས་ཀའི་ཁུ་ལུ་མར་ཕྱུར་ར་ཤ་རེད། དེ་ནས་ཁུ་ལུ་དེ་ཚོ་ཅུང་ཙམ་གཉིས་ཀའི་དེ་གི་ལས་ནི་འདྲ། ད་གཉིས་ཀའི་ག་ལེ་ག་ལེ་གང་འཚམ་ད་བཙོང་ས་ཆགས་གི་འདུག་ཨ། ལགས་སོ། ཡིན་ན་ཀོ་བ་དང་རྩིད་པ་དེ་ནས་གཉིས་དེ་གི་རྭ་ཅོ་འདི་ཚོ་གཉིས་དེ་གི་ད་ལས་ནི་མེད་ཁབ། དེ་གི་ལྷག་ད་གཉིས་ཀའི་ཀོ་བ་དེ་ཚོ་ཡིན་ཁ་ཡིན་ན་ང་ཚོ་བོད་རང་གི་ཡང་ལས་རྒྱུ་ལས་ཀ་གི་ནང་གི་ལས་ཀ་ཅིག་ཆི་ཟིག་དགོས་ནི་རོ། ལས་ཀ་ཅིག་དམའ་ཤོས་འདྲ་འདྲ། ད་མི་མང་པོ་གི་དེ་སྒྲུབ་འདོད་གི་མ་ར། རེད། དེ་འདྲ་ཡིན་ན་ང་ཨོ་ད་ངས་གཞན་པ་གི་སྒྲུབ་མི་འདོད་རྒྱུ། སྒྲུབ་ན་དོན་སྙིང་ཆེ་པོ་ད་དེ་འདྲ་ཞིག་ལས་རྒྱུ་དེ་རྩ་ཆེན་པོ་འདྲ་རེད་དྲན་སོང་། ལགས་སོ་ལགས་སོ། དེ་ནས་ད་ངས་ཀོ་བ་དེ་ད་ལོ་10ཐམ་པ་གི་སྔར་སྔོན་ན་ཀོ་བ་ནོར་ནག་གི་ཀོ་བ་དེ་ཐོན་ལས་ཡིན། དེའི་སྐབས་སུ་ད་ཁྲོམ་ར་གི་ནང་ན་ཀོ་བ་ལས་ཤེས་ནི་གི་ཆི་ཟིག་གོ་མི་ཉུང་ཉུང་རེད། ནོར་ནག་གི་ཀོ་བ་ལས་ཤེས་ནི། ད་གཉིས་ཀའི་རྒྱ་ནག་གི་བཟོ་གྲྭ་དེ་ཚོ་མང་པོ་ལ་སོང་འབྲེལ་བ་ཡིས་དེ་འདྲ་ཡིན་ན། ད་ནོར་ནག་གི་ཀོ་བ་ཁོང་ཚོས་ལས་མ་མྱོང་ཟེར། དེ་ནས་ད་ལས་ནི་དེ་ཚོ་གི་ཧ་ལས་པ་ཆི་ཟིག་གོ་ཐབས་སྡུག་པོ་འདྲ་ལས་གི་འདུག་ལགས་སོ། ད་ཧི་པེ་ད་དེ་ཅང་པོ་ནས་ཧ་ལས་པ་ཡག་པོ་འདྲ་ལས་གི་མི་འདུག་དེ་ནས་ད་ངས་ཆི་ཟིག་གོ་ནོར་གོ་ནོར་ནག་གི་ཀོ་བ་འདི་ཚད་མཐོན་པོ། ད་སོ་རྒྱ་གི་བཤད་ན་ཀྲི་རོ་ཀྲི་རོ་ཅང་པོ། ད་ཀྲི་རོ་ཟེར་ན་དེ་ལས་ཀ་དེ་ཀོ་བ་དེ་ལས་གོ་འདི་བརྒྱུད་རིམ་གི་ཁྲོད་ན་ཁོར་ཡུག་ལ་གནོད་པ་མ་རེད། ལགས་སོ། དེ་ནས་མི་གི་ལུས་པོ་ལ་གནོད་སྐྱོན་ཡོད་པ་མ་རེད། དེ་འདྲ་གི་ལས་སྟངས་གཅིག་ཡོད་རེད། ད་དེ་སོ་ངས་ཐོག་དང་པོ་ལས། དེ་འདྲ་ཡིས་ད་ལོ་10འགོར་ནི་རེད། དེ་ནས་ལྷ་གཡག་རྟགས་མ་འདི་ལས་ནི་རེད། དེ་ནས་ད་ལོ་ཁ་ཤས་ཀྱི་སྔོན་ནས་ནི་ད་རྩིད་པ་དེ་ཡག་པོ་བེད་ཆོག་གི་མི་འདུག་ཨ། རྩིད་པ་ཅིག་རྩུབ་མོ་འདྲ་ཡོད་ར། དེ་ན་ངས་དང་པོ་འབྲོག་པ་མང་ཚོགས་དེ་རྩིད་པ་འབྲོག་པ་གི་རྩིད་པ་རེ་ཡིན་ན་འཐག་ར། འདུག་བ། དེ་ནས་ངས་ལས་རེད། ད་དེ་ནས་ཐོན་རྫས་དེ་ལས་ན་ཡང་རྩིད་པ་དེ་མི་གི་ལག་ཤེས་གི་འཐག་རྐྱང་རྐྱང་ལས་དགོས་ན་ཡང་དཀའ་མོ་འདྲ་རེད། དེ་ནས་ཡང་ངས་ལོ་མང་པོ་བེད་སྤྱོད་ཡིན་ན་ཡང་རྒྱ་ནག་གི་བཟོ་གྲྭ་དེ་སོགས་དང་མཉམ་འབྲེལ་རེད། ད་ཆི་ཟིག་གོ་དེ་ཧ་ར་ཨུ་སུ་རིས་འདྲ་མོ། ད་འདི་འདྲ་གི་རིས་འདྲ་མོ་ཧ་ར་བསྒྱུར། དེ་ནས་ཡང་ང་ཚོའི་ད་ལོ་ཐོན་རྫས་གསར་བ་མང་པོ་ཡོང་རེད། དེ་གི་ད་ལོ་གཉིས་པ་དེ་གཉིས་དེ་འདྲ་གི་སྔ་ནས་ནི་རྭ་ཅོ་ནོར་ནག་གི་རྭ་ཅོ་དེ་ཚོ་ལ་ཞིབ་འཇུག་མང་པོ་ཡིས། ད་འདི་གི་ཕྲེང་བ་དེ་ཚོ་ནོར་ནག་གི་རྭ་ཅོ་རེད། ཨོ་ད་དེ་འདྲ་ཡིན། ངེད་གི་དམིགས་ཡུལ་དེ་དེ་རེད། ད་མ་འོངས་པ་ན་ཆི་ཟིག་རེད། ད་ནོར་ནག་དང་འབྲེལ་ཡོད་གི་འབྲོག་པ་མང་ཚོགས་གི་ཐོན་ཁུངས་འཕྲོ་བརླག་སུ་འགྱོ་གི་ནི་མང་ཟིག་ང་རང་གི་ལྟད་མོ་ལྟད་མོ་ཡི་ལས་རྒྱུ། ལགས་སོ། ཁེ་ལས་ཀྱི་སྟོབས་ཤུགས་ལ་བརྟེན་ནས་དེ་ལས་ཧོ་ལས་ཐུབ་རྒྱུ། ལས་ན་ཁྲོམ་ར་གི་དགོས་མཁོ་ནང་ལྟར་གི་ཐོན་རྫས་ཅིག་ལས། ལགས་སོ། དེ་ནས་འཛད་སྤྱོད་པ་ལ་ཡང་དགོས་མཁོ་ཆེ་བ། ཞོར་དུ་དེ་གི་ཐོན་ཁུངས་དེ་ཡང་བེད་སྤྱོད་ཐུབ་པ། ཞོར་དུ་ཁྱོད་ཁེ་ལས་པ་རང་གི་ཡང་དེའི་སྟེང་ལ་བརྟེན་ནས་ཁ་གསོ་རྒྱབ་འགེལ་ཐུབ་པ། འོ་དེ་འདྲ་ཅིག་ཡོང་ཐུབ་རྒྱུ་དེ་ངས་བལྟས་ན་དེ་མ་འོངས་པའི་ང་ཚོ་གི་ལམ་ཁ་ཡང་དེ་རེད། ཁྲོམ་ར་དང་མཐུན་པ། དཔལ་འབྱོར་རིག་པའི་གཞུང་ལུགས་དང་མཐུན་པ། ང་ཚོ་རང་གི་ས་ཆ་ལ་ཡང་ཕན་ཐོགས་ཡོད་པ་དེ་དེ་འདྲ་ཡིན་གྱི་རེད་དྲན་སོང་། ལགས་སོ། ད་དེ་འདྲ་རེད་ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡང་ཁོང་ལ་དྲི་བ་གཉིས་པ་ཅིག་འདྲི་དགོས་འདུག་ལགས། ད་ཁེ་ལས་པ་ཅིག་ལ་མཚོན་ན་ད་ཁེ་ལས་པ་ཟེར་ཡ་དེ་ཡང་སྤྱི་ཚོགས་ཀྱི་དཔལ་འབྱོར་དེ་ཡང་ཤུགས་རྐྱེན་ཆེན་པོ་འགྲོ་གི་རེད་བ། ལགས་སོ་ལགས་སོ། ད་དེ་དང་པོ་འགྲོ་དགོས་ཡིན་ན་དེ་ང་ཚོ་གི་སྤྱི་ཚོགས་ཀྱི་དཔལ་འབྱོར་དེ་འཕེལ་རྒྱས་འགྲོ་དགོས་ན་ཁེ་ལས་པ་གི་གང་འདྲ་བྱས་ན་ད་གཟོད་འགྲོ་གི་རེད། དེ་སྐོར་ནས་ཡང་ང་ཚོ་བོད་ལ་ཁེ་ལས་པ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། ལགས། ད་དེ་ངས་རྩ་བའི་ཆ་ནས་ངས་ཕྱིར་གི་ལྟ་བ་མང་པོ་བཤད་དུས་དེ་ངས་རྩ་བའི་ལྟག་རྒྱབ་ཀྱི་གཞུང་ལུགས་དེ་འཛམ་བུ་གླིང་གི་ཁེ་ལས་རིག་པ་དང་ཡང་མཐུན་པ། ང་ཚོ་བོད་མི་རིགས་རང་གི་ཐ་སྙད་དང་རིག་གནས་བསམ་བློ་དེ་ཡང་མཐུན་པ་དེ་གི་སྟེང་ནས་ངས་ཁ་བརྡ་ཡེད་རྒྱུ་དེ་རྩ་ཆེན་པོ་ར་རེད་དྲན་སོང་། ལགས་སོ་ལགས་སོ། དེ་ཡོང་དུས་ན་ངས་ཤེས་ཚད་དུ་ཟེར་གོ། ང་ཚོ་ཕར་ཕྱིན་དྲུག་གི་ཐ་སྙད་ཡོད་ར། རེད་ལགས། ཨོ་ད་ངས་ཁེ་ལས་ཀྱི་ཕར་ཕྱིན་དྲུག་ཟེར་གི་ཡོད་རེད། ད་ངས་ཕར་ཕྱིན་དྲུག་ནས་མི་གཞན་པ་གི་གནད་དོན་ལ་ཐག་གཅོད་ཐུབ་ན། ཐག་གཅོད་ཐུབ་པའི་ནུས་པ་དང་ལྡན་པའི་ཨ་ནི་ཁོ་གི་འཛད་སྤྱོད་པ་གི་དཀའ་ངལ་སེལ་ཐུབ་པའི་ནུས་པ་དང་ལྡན་པའི་ཐོན་རྫས་ཅིག་ལས་ན། ད་ཁྱོད་ཁྲོམ་ར་ཡོད་ར། རེད། ཁྱོད་གཞན་པ་གི་དཀའ་ངལ་སེལ་མི་ཐུབ། གཞན་པ་གི་འདོད་པ་སྐོང་མི་ཐུབ་རྒྱུ་གི་ཐོན་རྫས་ཅིག་ལས་ན། ཁྱོད་ཕམ་ཁ་ཁུར་རྒྱུ་རེད་ཡ། ཁྱོད་ཁྲོམ་ར་ཡོད་མ་ར། ཨོ་དེ་གི་རྒྱུ་མཚན་གི་བསམ་པ་རྒྱ་ཆེན་པོ་ཡོད་རྒྱུ་དེ། བསམ་པ་དེ་གི་ནང་ན་ངས་རྐྱང་རྐྱང་བསམ་རྒྱུ་མིན་ན། ད་བསམ་པ་ཆེན་པོ་རྒྱ་ཆེ་ན། ཨ་ནི་གི་གཞན་དོན་སྒྲུབ་ན་རང་དོན་ཞོར་གི་འགྲུབ་རེད་ཡ། དེ་གི་རྒྱུ་མཚན་གི་དང་པོ་དེ་སྦྱིན་པ་ཡག་པོ་ཡོད་རྒྱུ། སྦྱིན་པ་གི་བསམ་བློ། དེ་གི་ངས་ཁུར་བོ་མ་བོ་མིན་ན། དེ་གི་གཉིས་པ་དེ་ཆི་ཟིག་རེད་ཟེར་ན། ད་ང་ཚོ་ཚུལ་ཁྲིམས་ཡག་པོ་ཡོད་རྒྱུ་དེ། ཁེ་ལས་གཅིག་ལས་ཡོང་ན་ཆེས་རྩ་ཆེན་པོ་དེ་ཁེ་ལས་ལ་སྒྲིག་གཞི་ཡོད་རྒྱུ་དེ་རེད། ལགས་སོ། སྒྲིག་ལམ་ཡོད་རྒྱུ་དེ་རེད། རྩ་དོན་ཡོད་རྒྱུ་དེ་རེད། ལམ་ལུགས་ཡག་པོ་ཡོད་རྒྱུ་དེ་རེད། ཁེ་ལས་ལ་ལམ་ལུགས་ཡག་པོ་མེད་ན་དེ་ཡག་པོ་ཡོད་མ་ར། ལགས་སོ། དེ་གི་རྒྱུ་མཚན་གི་ང་ཚོ་ཁེ་ལས་པ་ཞིག་ག་མཚོན་ན་ལམ་ལུགས་དེ་བཟོས། ལམ་ལུགས་དེ་འཐུས་ཇེ་ཚང་ང་བཏང་། ལམ་ལུགས་དེ་རང་གི་ཡང་བརྩི་སྲུང་ཡིན། ཨོ་དེ་འདྲ་ཡོང་རྒྱུ་དེ་ད་ཧ་ལས་པ་གལ་ཆེན་པོ་འདྲ་རེད། དེ་ནི་ད་དཔེ་འཇོག་ཁ་ན་ང་ཚོ་ཆེས་གལ་ཆེན་པོ་ཟིག་དེ་ཆི་ར་རེད་ཟེར། དཔེར་ན་བཟོད་པ་དེ་རྩ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་ཁེ་ལས་དེ་ཚོ་ལས་ཡོང་ན་མི་ཟེར་ན། གཞན་པ་གི་ཁྱོད་ལ་ངན་པ་མང་པོ་ཟེར་རེད། དེ་གི་དེ་སོ་གི་རྗེས་ཡ་མ་སོང་། དེ་སོ་གི་རང་གི་སེམས་ཁམས་ལ་གནོད་པ་ཡོད་ག་མ་བཅུག་དེ་ནས་ཁེ་སྙན་གྲགས་དེ་སོ་གི་རྗེས་ཡ་བརྒྱུད་གི་རང་གི་ནུས་པ་དང་མི་འཚམ་པ། རང་གི་ཆི་ཟིག་གོ་ནོར་གོ་དེ་རང་གི་ནུས་པ་དང་མི་འཚམ་པ་དེ་ཟོ་གི་བཤད་མི་སྒྲུབ་རྒྱུ་དེ། ལགས་སོ། དཔེར་ན་མི་མང་པོ་གི་ང་ཚོང་ལས་ཟིག་ལས་བཞག་ན་ང་རླངས་འཁོར་དེ་ཚོ་རྫིག་པོ་འདྲ་བསྐོར་དགོས་རེད། ང་རླངས་འཁོར་མོ་ཊ་དེ་ཚོ་རྫིག་པོ་འདྲ་མ་བསྐོར་ན་ང་གཞན་པ་གི་ང་ཚོང་པ་ཡིན་ནོ་དེ་ཚོ་ཁས་ལེན་གི་མ་རེད། དེ་འདྲ་བསམ། དེ་ནས་སྐད་ངན་མང་པོ་འབུད་གི་འདུག་ལགས་སོ། ཁྱོད་མ་རྩ་ད་དེ་གི་སྟེང་ན་སྐད་ངན་འབུད་གི་འདུག་ཨོ་དེ་འདྲ་མི་ཡིན་གྱི་དེ་གཙོ་བོ་ཆི་རེད། གཞན་པ་གི་བསམ་བློ་ཆི་གཏོང་ན་ཁྱོད་སྐྱོན་བརྗོད་ཡིན་ན་ཡག་པོ་ཟིན་ན་ངན་པ་ཟིན་ན་གཙོ་བོ་དེ་ཚོ་ལ་བཟོད། དེ་ནས་མི་རང་གི་སྟེང་ན་སྐད་ངན་མང་པོ་ཡོད་རེད། ལགས་སོ། ད་མི་ཨ་ཟོ་རྒྱུན་པར་གི་ཚོང་ལས་དེ་ལམ་མ་མི་འགྱོ་རྒྱུ་དེ་གཙོ་བོ་དེ་ངས་ཟེར་གི་ཧམ་སེམས་གི་དབང་དུ་འགྲོ་གི་རེད། ལགས་སོ། ཧམ་སེམས་ལ་རྩ་ཆེན་པོ་གསུམ་ཡོད་རེད། ཆི་ཟིག་རེད་ཟེར་ན་སྟོང་བསམ་རིང་ལུགས། ལགས་སོ། དེ་ནས་ཆི་ཟིག་རེད་ཟེར་ན་ཁོ་ཆ་རིང་ལུགས། མཆོང་སྐྱོད་རིང་ལུགས་ཡོད་རེད། ད་ཨ་ནི་གི་སྟོང་བསམ་རིང་ལུགས་ཟེར་ན་ངས་ཅིག་ཅིག་མ་སྒྲུབ་ན་ངས་དོན་དག་ཆེན་པོ་ཟིག་སྒྲུབ་རྒྱུ་རེད་གོ་བསམ་རྒྱུ་གི་ཆི་ཟིག་སྟོང་བསམ་རིང་ལུགས་ཡོད་ར། ལགས་སོ། དེ་ནས་མཆོང་སྐྱོད་རིང་ལུགས། ཨོ་ངས་བྱ་བ་ཅིག་ཟིག་སྒྲུབ་ན་ད་ཚིག་ངས་བྱ་བ་ཟིག་སྒྲུབ་མ་ཐག་ནས་དེ་གྲུབ་འབྲས་ཟིག་ཐོབ་དགོས་གི་བསམ་རྒྱུ་ཡོད་ཁ། ལགས་སོ། དེ་མཆོང་སྐྱོད་རིང་ལུགས་རེད། ད་གྲུབ་འབྲས་ཐོབ་དགོས་གི་བསམ་རྒྱུ་གི་བསམ་བློ་ཆི་ཟིག་རེད། ངང་རྒྱུད་ཐུང་ཐུང་རེད། ད་ཧམ་པ་ཆེན་པོ་རེད་ཡ། ལགས་སོ། དེ་ནས་ད་གསུམ་པ་དེ་ཆི་ཟིག་རེད། ཨོ་ཁོ་ཆ་རིང་ལུགས། ད་ངས་འབད་པ་ཟིག་ཡིན་ཡིན་ནི་ད་གྲུབ་འབྲས་ཟིག་ཐོན་རྒྱུ་མི་འདུག་ཟེར། དེ་ནས་བསྐྱར་འཇོག་ག་ངས་ཁ་ཕྱོགས་ནོར་འགྱོ་རྒྱུ་རེད་གོ། ངས་ལམ་ཁ་ནོར་སོང་རྒྱུ་རེད་གོ་བསམ། དེ་ནས་དེ་གྲུབ་འབྲས་དེ་སྒུག་རྒྱུ་གི་དེ་ཆི་ཟིག་གོམས་གཤིས་ངང་རྒྱུད་ལྟད་མོ་དེ་མེད་ཁ། ནང་དེ་གི་རྒྱུ་མཚན་དེ་ཚོ་ཆ་ཚང་ཆི་ཟིག་རེད། ཧམ་པ་གི་དབང་འགྲོ་གི་ཡོད་རེད། དེ་ཚོ་ལ་བཟོད་རྒྱུ་དེ་རྩ་ཆེན་པོ་ར་རེད། དེ་གི་རང་གི་ལུས་པོ་གི་ངོས་ན་སྐྱོན་ཆ་མང་པོ་ཡོད་རེད། མི་ལ་ལ་ཁོང་ཁྲོ་ཚ་བོ་ལངས་ཚ་མོ་ཡོད་རེད། མི་ལ་ལ་ཧམ་པ་ཚ་བོ་ཡོད་རེད། གྲོགས་པོ་དང་མི་མཐུན་རྒྱུ། ད་མཉམ་འབྲེལ་ཡིན་ན་ཡག་པོ་མི་ཡོང་རྒྱུ་དེ་འདྲ་ཡོད་ཁ། ཨོ་དེ་ཚོ་ཆ་ཚང་དུ་བཟོད་པ་ཡག་པོ་ཡོད་རྒྱུ་དེ་གལ་ཆེན་པོ་རེད་ཡ། ལགས་སོ། ཨོ་ཡ་དེ་འདྲ་རེད། དེ་གི་རྒྱུ་དེ་གི་ད་མར་སོང་ན་ཆི་ཟིག་རེད། ད་དཔེར་ན་བསམ་གཏན་དེ་ཚོ་ཡག་པོ་ཡོད་རྒྱུ། ལགས་སོ། ད་ཨ་ནི་གི་བསམ་གཏན་ཟེར་རྒྱུ་དེ། ཨ་ཟོ་ཚོང་ལས་ངོས་ཐད་ནས་བསམ་བློ་བཏང་ན་བསམ་པ་རྩེ་གཅིག་ཡིན་རྒྱུ་དེ། ལགས་སོ། ཆེད་ལས་ཀྱི་སྟེང་ནས་བྱ་བ་སྒྲུབ་རྒྱུ་དེ། དེ་རིང་ཁ་སང་མི་མང་པོ་ཟིག་གི་ད་ལོ་འདི་ལས་སང་ལོ་ཡང་གཞན་པ་ཅིག་ལས་དེ་ཧར་ལོ་ཡང་གཞན་པ་ཅིག་ལས་མཐར་འགྲུབ་རྒྱུ་ཁུར་ས་ཡོད་མ་ར། དེ་ཆི་ཟིག་རེད་ཟེར་ན་བསམ་པ་མ་བརྟན་ནི་རེད། དེ་རིང་འདི་ཅིག་ལས་དགོས་ཡོད། རོགས་པ་ཟིག་དེ་ལྟར་ལས་ན་ཡག་པོ་ཡོད་མ་རེད། གཞན་པ་འདི་ལས་ད་འདི་ན་ད་རྒྱུ་ཆེན་པོ་མགོ་རྒྱག་རེད། རྒྱུ་ཐོག་སྟབས་ཚིག་གི་ལམ་སང་རྒྱག་རེད་ཟེར་ན། ཨོ་བདེན་སོགས་གི་བསམ་པ་ཡང་རང་གི་བཤད་ཐུབ་ཀྱི་རེད། དེ་ཙ་འགྲིག་འཇོག་ག་ལགས་སོ། ཨོ་དེ་འདྲ་དེ་ཆི་ཟིག་རེད་ཟེར་ན་སོ་སོ་བསམ་པ་མ་བརྟན་ནི་རེད། དེ་གི་རྒྱུ་མཚན་ང་ཚོ་ཚོང་ལས་ལས་ན་ཡིན་ད་མིན་ད་བསམ་པ་བརྟན་རྒྱུ་དེ། ཚོང་ལས་ཀྱི་ལས་རིགས་ཀྱི་ཁྱབ་ཁོངས་གང་ཟིག་ཡིན་ན་དེ་རྒྱལ་ཁ་ལོན་ནི་ཡོད་རེད། ཕམ་ཁ་ཁུར་ནི་ཡོད་རེད། སོ་ཁྱོད་དེའི་ནང་གི་རྒྱལ་ཁ་ལོན་ནི་ཡིན་ད་མིན། སོ་ཁྱོད་དེའི་ནང་གི་ཕམ་ཁ་ཁུར་ནི་དེ་རེད་ད་མ་རེད། དེ་གལ་ཆེན་པོ་རེད་ད། ལགས་སོ། དེ་ཡིན་དུས་ན་ད་ཆི་ཟིག་རེད། བསམ་པ་འགྱུར། ད་ལོ་འདི་ལས་སང་ལོ་འདི་ལས་དེ་འདྲ་མིན་ན་ད། བྱ་བ་གཅིག་ལས། དེ་གི་དེའི་ཁྱབ་ཁོངས་དེ་ནས་འབད་པ་ཡིས། བརྩོན་པ་ཡིས། གསར་གཏོད་ཡིས་ལོ་རེ་རེ་ལ་ཡར་རྒྱས་གོང་འཕེལ་གཏོང་རྒྱུ་དེ་རྩ་ཆེན་པོ་རེད། ཨོ་དེ་འདྲ་ཡིན་ན་ཆི་ཟིག་རེད། དཔེར་ན་བསམ་གཏན་གྱི་ཁྱབ་ཁོངས་རེད། ད་བསམ་པ་བརྟན་པོ་ཡོང་རྒྱུ་དེ་ད་ང་ཚོང་ལས་ཀྱི་ངོས་ཐད་ནས་ཟེར་ན་གོ། རེད། དེ་ནི་ད་དཔེར་ན་ཤེས་རབ་ལྟ་བུ་ར། ཨོ་ད་ཤེས་རབ་ལྟ་བུ་ཡིན་ཁ་ཡིན་ན་ཆི་ཟིག་རེད། ད་ཡིན་ད་མིན་ད་གསར་གཏོད་དགོས་རྒྱུ། ཚོང་ལས་ཆི་ཟིག་ལས་ན་ནང་ང་གསར་གཏོད་དགོས་རྒྱུ་དེ་རྩ་ཆེན་པོ་རེད། འཛད་སྤྱོད་པ་གི་དགོས་མཁོ་སྐོང་ཐུབ་རྒྱུ་དེ་གལ་ཆེན་པོ་རེད། འགྱུར་བ་ངོས་ཟིན་པ། འགྱུར་བ་ངོས་ཟིན་པ། འགྱུར་བ་དང་བསྟུན་ནས་འགྱུར་ཐུབ་པ། འགྱུར་བ་དང་ལེན་ཐུབ་པ། དེ་ཚོ་གསར་གཏོད་ཀྱི་འབྱུང་ཁུངས་ཡིན་ཟེར་འཛམ་བུ་གླིང་གི་སྒང་ལ་དེ་འདྲ་བཤད་ཀྱི་ཡོད་རེད། ལགས་སོ། ང་ཚོ་བོད་ཀྱི་འགྱུར་བ་ལ་ངོས་ཆི་འདྲ་འཛིན་རེད། མི་རྟག་པ་ཟེར་ར། སྐྱེ་བོ་ནད་མེད་ཅིག་གི་ཐེབས་རྒྱ་ཟིག་ཡིན་ན་དེ་ཆ་དུག་ཆུ་ལ་དགོས་པའི་ཆ་ཞིག་བཤད་ཀྱི་ཡོད་ར། ང་ཚོ་མི་རྟག་པ་དེ་འདྲ་ཕྲ་མོ་ལ་གི་འགྱུར་བ་དེ་ཧ་གོ་དགོས་གི་ཟེར་བཤད་ཀྱི་ཡོད་རེད། དེ་གི་རྒྱུ་མཚན་ང་ཚོ་བོད་ཀྱི་རང་གི་རིག་གཞུང་ལ་སློབ་སྦྱོང་ཡག་པོ་ཡིན་ན་ང་ཚོ་གསར་གཏོད་ཀྱི་འབྱུང་ཁུངས་རྩ་ཆེན་པོ་ཡོད་རེད། ད་དེ་འདྲ་གི་ང་ཚོའི་འགྱུར་བ་ཆུང་ཆུང་ལ་ང་ཚོས་བསམ་བློ་བཏང་ན་མ་ཟད་ཀྱི་ཨོ་དེ་གི་འཇིག་རྟེན་གྱི་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་གི་འགྱུར་འགྱོ་གི་ཡོད་རེད། ཁྱོད་དགའ་ན་དེ་རེད། མ་དགའ་ན་དེ་རེད། དང་ལེན་ཐུབ་ན་དེ་རེད། མི་ཐུབ་ན་དེ་རེད་ཟེར་གི་ཡོད་ར། ང་ཚོ་ཚོང་ལས་གི་དེ་ཟེར་གི་ཡོད་རེད། འཛམ་བུ་གླིང་གི་ཚོང་བ་ཆེ་ཤོས་ཆ་ཚང་གི་དེ་ཟེར་གི་ཡོད་རེད། ཡིན་ད་མིན་ད་གསར་གཏོད་དགོས་རེད། འགྱུར་བ་དེ་ངོས་ཟིན་དགོས་རེད། ནམ་ཟིག་ཡིན་ན་ཆི་ཟིག་དགོས་ནོར་དགོས། འགྱུར་བ་དེ་དང་ལེན་ཐུབ་དགོས་རེད། འགྱུར་བ་ངོས་ཟིན་དགོས་རེད། འགྱུར་བ་དང་བསྟུན་ནས་འགྱུར་ཐུབ་དགོས་རེད་ཟེར་གི་ཡོད། དེ་ཡོད་ན་ད་གཟོད་ཁྱོད་ཚོང་ལས་ཡག་པོ་ཡོང་གི་རེད་ཟེར་གི་ཡོད་རེད། ལགས་སོ། ད་དཔེར་ན་ང་ཚོ་རྟེན་འབྱུང་གི་ལྟ་བ་ལྟ་བུ་ར། རེད། འཇིག་རྟེན་གྱི་ཆོས་ཐམས་ཅད་རང་ཚུགས་ཀྱི་ངོས་ཐད་ནས་རང་བཞིན་གྱིས་གྲུབ་ནི་གཅིག་ར་ཡོད་ནི་མ་རེད། ཚང་མ་རྟེན་དང་འབྲེལ། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཚང་ན་ལམ་མ་འགྱོ་ནི་རེད། དེ་གི་བྱ་བ་དེ་འགྲུབ་ནི་རེད། རྒྱུ་རྐྱེན་ཕུན་སུམ་མ་ཚོགས་ན་དེ་གི་དེ་ཨ་ནི་གི་བྱ་བ་དེ་འགྲུབ་གི་མ་རེད། ཡང་ན་འགྱུར་བ་ཅི་འདྲ་བྱུང་ན་སྣང་ཚུལ་ཅི་འདྲ་ཡོང་ན་དེ་སྣང་ཚུལ་དེ་ཡོང་རྐྱེན་ལ་རྒྱུ་དང་རྐྱེན་མང་པོ་ཐག་བརྒྱབ་ནི་ཡོད་ར། ལགས་སོ། ཨོ་རེད། དེ་གི་ནང་དོན་དེ་ཅི་འདྲ་རེད། ཨོ་ང་ཚོ་དེ་རིང་བྱ་བ་ཟིག་ལས་ན་ཕམ་ཁ་ཁུར་ན་ཡང་ཕམ་ཁ་དང་ཕམ་ཁ་དེ་ཁུར་རྐྱེན་དེ་རྒྱུ་དང་རྐྱེན་ཡོད་རེད། ལ་ལ་གི་ད་ཟེར། ཨོ་ད་ང་མྱི་ཕྱིར་གི་ལམ་མ་མི་འགྱོ་ནི་ཟིག་རེད། ང་ཕམ་ཁ་ཁུར་གི་འདུག་བྱ་ཆི་འདྲ་ལས་ན་ཕམ་ཁ་ཁུར་གི་འདུག་ཟེར་གཞན་པ་ཅིག་ལ་ཁག་བཀལ་གི་འདུག་འོན་ཀྱང་ཁོ་རང་གི་ཏག་ཏག་གི་ལས་ཀ་ལ་ཁག་བཀལ་གི་མི་འདུག་དེ་གི་དེ་འདྲ་མི་བསམ་རྒྱུ་དེ་གལ་ཆེན་པོ་རེད། སོ་ང་གང་ན་འགྲིག་མེད་ད་ཡིན། གང་ནས་བྱ་ནོར་སོང་ནི་ཡིན་ན། ཨོ་དེ་བསམ་བློ་དང་ཕམ་ཁ་ཁུར་ན་ཕམ་ཁ་གི་རྒྱུ་རྐྱེན་ཡོད་རེད། རྒྱལ་ཁ་ལོན་ན་རྒྱལ་ཁ་གི་རྒྱུ་རྐྱེན་ཡོད་རེད། ལགས་སོ། རྒྱལ་ཁ་གང་ནས་ལོན་ན་ཧ་མ་གོ། རྒྱུ་རྐྱེན་ཧ་མ་གོ་ན་ཡང་ད་ལྟ་རྒྱལ་ཁ་ལོན་རོགས་རྗེས་མ་ད་ལོན་གི་མ་ར། ལགས་སོ། ཨོ་ཕམ་ཁ་ཁུར་ན་ར་གང་ནས་ཕམ་ཁ་ཁུར་ན་ཧ་མ་གོ་ན་ཡང་ཕམ་ཁ་དེ་ཚོ་རྗེས་མ་ཡང་དེ་འདྲ་གི་ཕམ་ཁ་ཁུར་རྒྱུ་དེ་ཚོ་སྔོན་འགོག་ཡེད་ཐུབ་མ་ར། རེད། ཨོ་དེ་གི་རྒྱུ་མཚན་གི་ཆི་ཟེར་ཤེས་རབ་དེ་རྩ་ཆེན་པོ་རེད། ཤེས་རབ་དེ་འཇིག་རྟེན་གི་གནས་ལུགས། ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡག་པོ་ཟིག་ཧ་གོ་ན་ང་ཚོ་ཚོང་ལས་ལས་ན་ར་ཨ་ན་མ་ན་རེད། ཨོ་རྒྱུ་ཕྲ་མོ་རེ་རེ་རྐྱེན་ཕྲ་མོ་རེ་རེ་ཕན་ཚུན་གྱི་འབྲེལ་བ་ཚང་མ་རྟེན་རྟེན་འབྱུང་རེད་མོ། དེ་གི་རྟེན་རྟེན་འབྱུང་གི་འབྲེལ་བ་དེ་ཚོ་ཡག་པོ་ཟིག་ཧ་གོ་ན་ང་ཚོ་ཚོང་ལས་ལས་ན་ར་དེ་ལས་མ་འདས་པ་རེད། ལགས་སོ། དེ་ཆི་ཟེར་ཚན་རིག་དང་མཐུན་པ་རེད་མོ། ཚན་རིག་ཟེར་དགོས་དོན་ཨོ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ད་གཟོད་གནད་དོན་འདི་འདྲ་བྱུང་བ་རེད། དེ་རྩད་གཅོད་གི་ཡོད་ར། ཨོ་རྒྱུ་དང་རྐྱེན་ལ་མ་བརྟེན་པའི་སྣང་ཚུལ་ཅིག་ཚན་རིག་གི་ངོས་ཐད་ནས་ཁས་ལེན་གི་མི་འདུག་ང་ཚོ་རྟེན་འབྱུང་གི་ལྟ་བ་ཡང་མཐར་གཏུགས་ན་དེ་རེད་ཡ། ང་ཚོ་རྒྱུ་འབྲས་ཀྱི་ལྟ་བ་ཡང་མཐར་གཏུགས་ན་དེ་རེད་ཡ། རེད། ཨོ་དེ་གི་རྒྱུ་མཚན་གི་ང་ཚོ་ཆི་ཟིག་རེད། ཁེ་ལས་འདི་ལས་ན་ཨོ་ཤེས་རབ་ཡག་པོ་ཡོད་རྒྱུ་དེ། ཨོ་དེ་གི་བསམ་བློ་དེ་ཚོ་ང་ཚོ་རང་གི་རིག་གནས་དང་འཛམ་བུ་གླིང་གི་ཁེ་ལས་ཀྱི་གཞུང་ལུགས་ཀྱི་ལྟ་བ་དེ་གཉིས་ཀ་འདི་འདྲ་ཟུང་འབྲེལ་ཡེད་སོང་ན་ང་ཚོ་རང་གི་རིག་གནས་ཡང་མི་འབོར། འཛམ་བུ་གླིང་གི་ཁེ་ལས་ཀྱི་དགོངས་པ་དང་ཡང་མཐུན། ད་ང་ཚོ་བྱ་བ་ལས་ན་ཡང་ལམ་འགྲོ་ཡོང་གི་རེད་ཡ། ལགས་སོ། ཨོ་ད་དེ་ཚོ་གལ་ཆེན་པོ་འདྲ་རེད། ལགས་སོ་ལགས་སོ། ལགས་སོ། ད་དྲི་བ་གསུམ་པ་ལ་ཡང་ང་ཚོའི་བོད་རིགས་ཀྱི་ནང་ལོགས་ལ་ད་ལོ་ཆེ་ཆུང་མང་པོ་གི་ཚ་ཚ་འུར་འུར་སྒང་ནས་ད་ལྟ་དྲ་དེ་ལ། ལགས་སོ་ལགས་སོ། ཅིག་ག་རེ་ཟེར་དགོས་རེད། ད་དེ་ཅིག་ཤུགས་རྒྱག་གི་འདུག་བ། ལགས་སོ། ད་ལྷག་པར་དུ་དྲ་ཚོང་དྲ་རྩེ་ཡ་རེད། དྲ་ཚོང་རྒྱག་ཡ། ལགས་སོ། དེ་འདྲ་མང་པོ་བྱེད་གི་འདུག་ད་དེ་ལ་ཅིག་ལྟ་སྟངས་ག་འདྲ་ཡོད། ད་སྤྱིར་བཏང་གི་དེ་འདྲ་རེད། ད་ཨ་ནི་དེ་གི་འུ་ཚོའི་སྤྱི་ཚོགས་ཀྱི་སྒང་ལ་ནད་པ་གསར་བ་མང་པོ་འབུད་གི་རེད། ཚན་རྩལ་གསར་གཏོད་མང་པོ་འབུད་གི་རེད། དེ་གི་ཚན་རྩལ་གསར་གཏོད་དེ་ཚོ་ཡག་པོ་སློབ་སྦྱོང་ཡེད་ཐུབ། ཡག་པོ་བེད་སྤྱོད་ཡེད་ཤེས་ན་དེ་ཡག་པོ་རེད། དེ་ཨ་ནི་གི་དེ་གི་དུས་རབས་དང་མཐུན་པའི་སྒོ་ནས་ང་ཚོ་ཆི་ཟིག་དགོས་ན་བེད་སྤྱོད་དེ་ཚོ་ཡེད་དགོས་རེད། ཡིན་ན་ཡང་དེ་ངས་ནམ་ཟེར་ན་དེ་འདྲ་ཟེར་གི་ཡོད། རྩལ་གི་ཁྱབ་ཁོངས་གཅིག་ཡོད་རེད། རྩལ་གི་ཁྱབ་ཁོངས་དེ་ཚོ་ཆི་རེད་ལྟ་བུ་རེད། ཆུ་ཡི་གཉེར་མ་ལྟ་བུ་རེད། ད་ལྟ་ཡོད་ན་ད་ལྟ་ཚར་འགྱོ་གི་རེད། ལགས་སོ་ལགས་སོ། དེ་གི་དེ་ན་གནས་ལུགས་ལྟ་བུ་གཅིག་ཡོད་རེད། གནས་ལུགས་ཟེར་རྒྱུ་དེ་མཐར་ཐུག་གི་གནས་ལུགས་གཅིག་ཡོད་རེད། དེའི་གནས་ལུགས་དེ་ཆི་ཟིག་རེད་ན་རྒྱ་མཚོ་ལྟ་བུ་རེད། ནམ་ཟིག་ཡིན་ན་དེ་ན་གནས་ད་ཡོད་རེད། ལགས་སོ། དེ་གི་རྒྱུ་མཚན་གི་ང་ཚོ་ཁེ་ལས་ཟིག་ལས་ན་ར་ང་ཚོ་ཚོང་ཟིག་ལས་ན་ན་གཞོན་དེ་ཚོ་ཡིན་ན་ང་ཚོ་ཆ་ཚང་གི་རང་གི་ཁེ་ལས་གི་གནས་ལུགས་དེ་རྙེད་རྒྱུ། རང་གི་ཁེ་ལས་གི་ལྟ་བ་དང་མི་ཚེ་གི་ལྟ་བ་གཉིས་ཀ་ཟུང་དུ་དེའི་ནང་ནས་རྙེད་རྒྱུ་དེ་རྩ་ཆེན་པོ་རེད། གལ་ཏེ་ཁྱོད་གི་ཁེ་ལས་གི་ལྟ་བ་དེ་ཡག་པོ་ཟིག་མ་རྙེད་པ་ཡིན་ན། ཁྱོད་གནས་སྐབས་གོ་སྐབས་རིང་ལུགས་འདྲ་ཞིག་སོང་། དེ་གི་གོ་སྐབས་གི་རྫ་ཅིག་ཡུལ་གི་གོ་སྐབས་གི་རྫ་ཅིག་རང་གི་ཚོང་ལས་གི་ལྟ་བ་མ་རྙེད། རང་གི་ཆི་ཁེ་ལས་གི་ལྟ་བ་དེ་མ་རྙེད་ན་བར་ཚད་ཟིག་གང་གི་རྫ་སོ་འགྱོ་དགོས་ནི་མི་ཤེས་ནས། ད་ རྐྱང་མགོ་གི་རྩྭ་ལྟ་བུ་ཡིས་ཨ་ཚོ་བར་ཚད་ཟིག་རང་གི་ཁ་ཕྱོགས་རྙེད་གི་མ་རེད། རེད། ད་ལྟ་ལམ་འགྲོ་སོང་རུང་ད་ལྟ་ལམ་འགྲོ་འགྱོ་གི་མ་རེད། ཨོ་དེ་འདྲ་མིན་ན་རྐྱང་སྟེང་གི་རྡོ་ལྟ་བུ་ཟིག་ཡིན་དགོས་ན་ད་ཆི་ཟིག་རེད་ཟེར་ན་ཆུ་མོ་རླུང་བུ་མང་པོ་གཡུག་གི་ཡོང་ན། ད་ཨ་ནི་དུས་རབས་འགྱུར་གི་རེད། ཁ་ཕྱོགས་མང་པོ་འགྱུར་གི་རེད། ཚན་རྩལ་གསར་གཏོད་མང་པོ་ཡོང་གི་རེད། དེ་རིང་ཨ་ནི་དེ་གི་མེ་ཕའི་དར་ན་སང་ཉིན་ཏོ་ཡིན་དར་གི་རེད། དེ་རིང་ཏོ་ཡིན་དར་ན་རྗེས་མ་ཨ་ནི་གི་AI་དར་གི་རེད། AI་དར་ན་ཡང་མ་ཡིག་ཡོང་གི་རེད། ད་དོན་དག་མང་པོ་འབྱུང་ར། ལགས་སོ། ཡིན་ན་ར་ཆི་ཟིག་རེད། ཁེ་ལས་ཀྱི་རྩ་བའི་གནས་ལུགས་ལ་ནམ་ཡིན་རུང་འགྱུར་བ་ཡོད་མ་རེད། མི་བྱ་སྟངས་ཀྱི་རྩ་བའི་གནས་ལུགས་ལ་འགྱུར་བ་ཡོད་མ་རེད། དེ་གི་གནས་ལུགས་དེ་དེའི་རྩ་དོན་དེ་མི་འབོར་རྒྱུ་དེ་རྩ་ཆེན་པོ་རེད། དེ་རིང་ཁ་སང་ང་ཚོ་མང་པོ་ཟིག་གོ་སྐབས་རིང་ལུགས་ཀྱི་རྫ་རྒྱུ་གི་དེ་ནས་རྩ་དོན་འབོར་གི་འདུག་བ། དེ་གི་རྩ་དོན་བོར་སོང་ན་དེ་འདྲ་གི་མི་དག་གནས་སྐབས་ལམ་སང་ཡར་སོང་ན་དེ་གི་ལམ་མ་འགྲོ་གི་མ་རེད། རྒྱུ་མཚན་ཆི་རེད། ཁོ་གི་རྩ་དོན་ཡོད་མ་རེད། ཁོ་གི་མི་ཚེ་གི་ལྟ་བ་རྙེད་ཡོད་མ་རེད། ཚོང་ལས་ཀྱི་རྩ་བ་རྙེད་ཡོད་མ་རེད། ཨོ་དེ་གི་དེ་འདྲ་མི་ལ་ལ་དེ་སུ་ད་དེ་རིང་ཁ་སང་གི་དུས་ཨོ་དེ་གི་གྲྭ་དེ་སུ་ཚིག་ཡ་རྒྱུ་ཐོག་ཅུང་ཟད་བརྒྱབ་ན་གྲྭ་འདི་ལོ་རྒྱུས་ཁ་ཕྱོགས་དེ་འགྱུར་སོང་ན་ད་ཁོ་རྒྱག་མ་རང་། དེ་རེད། དེ་འདྲ་མིན་ན་ཁྱོད་ཚོང་ལས་གི་སྤྱིར་བཏང་གི་ཚོང་ལས་གི་རིག་པ་དང་ཤེས་རབ་ལྷག་ལྷག་ཏུ་ཆི་ཟིག་རེད་ཟེར་ན་ཨ་སུ་རྩ་བའི་ཆི་ཟིག་རེད་ཟེར་ན་ཁེ་ལས་ཀྱི་གནས་ལུགས་དེ་རྙེད་ན་དེ་ཡུན་རིང་གི་ལམ་ཁ་ཅིག་རེད། ཨོ་ཡུན་རིང་གི་ལམ་ཁ་དེ་རྙེད་རྒྱུ་དེ་གལ་ཆེན་པོ་རེད། ད་དཔེར་ན་ནམ་མཁའ་ལྟ་བུ་དེ་ཚོ་ཆི་ཟིག་རེད། ད་ནམ་ཟིག་ན་གནས་འདུག་རེད། ད་དེའི་ནང་གི་འཇའ་ཚོན་དང་སྤྲིན་པ་དེ་ཚོ་དེ་གི་ད་ལྟ་ཡོད་ན་ད་ལྟ་མེད་འགྲོ་ར། རྒྱ་མཚོ་ལྟ་བུ་དེ་ནམ་མེད་འགྲོ་གནས་འདུག་གི་རེད། དེའི་ནང་གི་ཆུ་ཡི་གཉེར་མ་དེ་རླབས་ཕྲེང་དེ་ཚོ་ད་ལྟ་ཡོད་ན་ད་ལྟ་མེད་འགྲོ་ར། ཨོ་དེ་གི་གནས་ལུགས་དེ་ཚོ་དེ་འདྲ་རེད། ལགས་སོ་ལགས། ལགས་སོ་ཐུགས་རྗེ་ཆེ། ཡ་ཡ་ལ། དེ་ནས་ད་ལྟ་ང་ཚོ་ད་ན་གཞོན་པ་སྡེ་ཁག་མང་པོ་ཅིག་གྲོང་ཁྱེར་གི་ནང་ལོགས་ནས་ལས་ཀ་གི་ཁ་ཕྱོགས་དེ་འདྲ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། དེ་ཡིན་ན་རེད། དེ་ནས་ཕ་ཡུལ་སོགས་ནས་ད་ལས་ཀ་ལས་ད་ཕ་ཡུལ་གི་འཛུགས་སྐྲུན་ཟེར་གི་རེད་བ། ད་ཡར་རྒྱས་དེ་འདྲ་མང་པོ་འདུག་བ། ལགས་སོ། དེ་སྐོར་ནས་རྒན་ཁོང་གི་ཡང་གསུང་བཤད་གནང་བ་བུ་རམ་ཉེ་ད་ཁོང་རྣམ་པ་ཚོ་ལ་ཅིག་ ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་གཙོ་བོ་དེ་ང་ཚོ་མི་རིགས་སུ་ཟིག་ཡིན་ན་ཁྱོད་ས་ཆ་གང་ན་ཡོད་ན་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁྱོད་གི་ཐུན་མོང་མ་ཡིན་པའི་འགྲན་རྩོད་ཀྱི་དགེ་མཚན་དེ་ཆགས་ཀྱི་ཡོད་རེད། ལགས་སོ་ལགས། ཁྱོད་ཚོང་ལས་ཡིན་ན་ར་དེ་རེད། ཁྱོད་རང་གི་ས་ཆ། རང་གི་རིག་གནས། དེ་ཁྱོད་གི་གཞན་དང་འགྲན་ཡ་བཟོ་ཐུབ་ཀྱག་གི་སྙིང་སྟོབས་ཡོང་ས་ངོ་མ་དེ་རང་གི་རིག་གནས་ཆགས་བསྡད་ཡོད་རེད། ཐོན་རྫས་ཅིག་ལས་ན་ར། ཁེ་ལས་ཅིག་ལས་ན་ར། དེ་གི་ཚོང་ལས་གི་དཔེར་ན་ཁེ་ལས་ཀྱི་རིག་གནས་ལྟ་བུ། དེ་ཚོ་ང་ཚོ་རང་གི་རིག་གནས་དེ་ཚོ་ཐུན་མོང་མ་ཡིན་པའི་ཁྱོད་གི་ཤེས་རབ་ཀྱི་འབྱུང་ཁུངས་ཆགས་ཀྱི་ཡོད་རེད། གཞན་པ་དེ་ཚོ་ཡོད་མ་རེད། ལགས་སོ། ཨ་ཟོ་མ་འོངས་པ་ན་ཨ་ཟོ་མདོ་དབུས་མཐོ་སྒང་དེ་ཡག་པོ་ཟིག་འཕེལ་རྒྱས་སུ་འགྲོ་དགོས་ན་ཡང་། ད་ང་ཚོ་སྔོན་མ་གི་ཆགས་གི་ལམ་མོ་ཡི་བཟོ་ལས་ཅན་གི་ལམ་མ་རྒྱུག་ད་ཁང་བ་ཆེན་པོ་ལས་བཟོ་གྲྭ་མང་པོ་བརྒྱབ་ན་དེ་ང་ཚོ་གཞན་ད་འཛམ་བུ་གླིང་གི་གཞན་སུ་ལ་ཡང་འགྲན་བསྡུར་ཡིན་ན་འགྲན་བསྡུར་ཡེད་ཐུབ་གི་མ་རེད། ང་ཚོ་ལོ་ངོ་200 300་གི་རྗེས་ལ་ལྷག་ཡོད་རེད། རེད། འོན་ཀྱང་ང་ཚོ་ལ་ཆི་ཟིག་རེད། སྐྱེ་ཁམས་ཁོར་ཡུག་གི་རིག་གནས་ཡ་མཚན་ཡག་པོ་ཡོད་རེད། སྲིད་མཐའ་བོད་མི། སྐྱེ་ཁམས་རིག་གནས་ང་ཚོ་རྩ་ཆེན་པོ་ཡོད་ར། འཛམ་བུ་གླིང་གི་དེ་རིང་ཆི་ཟེར་གི་ཆི་འདྲ་ཡེད་གི་ཡོད་རེད། འཛམ་བུ་གླིང་གི་ད་ཉེ་བའི་ལོ་10་ཁ་20་གི་ནང་མཁས་པ་དེ་ཚོ་ཤེས་ཡོན་པ་དེ་ཚོ་གི་ཨོ་ང་ཚོ་ཇ་ཕོར་འཛིན་དགོས་གི་འདུག་ཕོར་བ་འཛིན་དགོས་གི་འདུག་དེ་ཡིན་ན་ད་གཟོད་ཆི་ཟིག་རེད། ཁོར་ཡུག་ལ་གནོད་པ་མེད་པ་ཆགས་གི་མི་གི་བདེ་ཐང་ལ་ཨ་ནི་གི་ཡག་པོ་རེད། ཤེས་རིག་ལྟར་ན་ད་དེ་གི་བསམ་བློ་དེ་འཛམ་བུ་གླིང་ལ་སེམས་ཁུར་དགོས་གི་བསམ་གི་འདུག་འོན་ཀྱང་ང་ཚོ་ཆི་རེད། ལོ་ངོ་བརྒྱ་ཕྲག་སྟོང་ཕྲག་གི་ཡར་སྔོན་ནས་རང་གི་ཕོར་བ་རང་གི་བཅད་ནས་རང་གི་ཕོར་བ་རང་གི་རི་མ་བསྡུ་རྒྱུ་གི་སྲོལ་ཡོད་ར། ལགས་སོ། ང་ཚོ་གི་བཅད་ནས་གཅིག་གི་ནང་ན་ཟ་མ་ཟོས། ཇ་འཐུང་། དེ་ནས་ཇ་ངོ་བདག་དེ་ནས་ཉི་གི་ཇ་ཟིག་ཞུས་འཐུང་བཏང་ན། ད་འཕྲོ་བརླག་ཡོད་མ་ར། འདོར་རྒྱུ་ཡོད་མ་ར། ཨོ་དེ་གི་རྒྱུ་མཚན་གི་ཆ་འདོར་རྒྱུ་ཡོད་མ་རེད། འཕྲོ་བརླག་ཡོད་མ་རེད། འབག་བཙོག་ཡོད་པ་མ་རེད། ལགས་སོ། དེ་རིང་ཁ་སང་ད་三民主义བཤད་གི 零浪费零污染零废弃 ཟེར། འདོར་རྒྱུ་མེད་པ་གསུམ་གི་འཚོ་བ་དེ་རོལ་དགོས་གི་ཟེར་གི་ཡོད་ར། ད་ང་ཚོ་དེ་སྔ་མོ་ནས་ཡོད་རེད། དེ་བཞིན་དུ་ང་ཚོ་ཆི་ཟིག་རེད། རི་གཙང་པོ་ལ་ཆི་ཟིག་རེད། རྨུ་ཐག་འཐེན། རི་གཙང་པོ་ལ་ལབ་ཙེ་བསྟད། ཆུ་གཙང་པོ་ལ་རྨུ་ཐག་འཐེན། ཨོ་དེ་གི་ཆུ་ཟིག་ག་ཐུག་ན་ཨོ་ལྷ་ཀླུ་གཉན་གསུམ་ཡོད་རེད། དེ་སྲུང་སྐྱོབ་ཡེད་དགོས་རེད་ཟེར། རི་ཟིག་ཡོད་ན་ར་ཡང་དེ་བཞིན་གི་རི་འདི་རི་བདག་གནས་འདི་གནས་བདག་ཡོད་རེད་ཟེར། ང་ཚོས་དེ་འདྲ་བསམ་བློ་གཏོང་གི་འདུག་ཨ། དེ་ང་ཚོ་རང་གི་རང་བཞིན་གི་རང་གི་རིག་གནས་གི་སྟེང་ནས་ཨ་ཚོས་ཆི་ཟིག་རེད། འཛམ་བུ་གླིང་ལ་དབང་ནི། ཀྲུང་ཧྭ་མི་རིགས་ལ་དབང་ནི་གི་ཆི་ཟིག་རེད། ཨོ་དེ་གི་མཚོ་མཐོ་སྒང་དུ་སྲུང་སྐྱོབ་ཡེད་གི་འདུག་ཨ། དེ་ཆི་ཟིག་རེད། ང་ཚོ་གི་རིག་གནས་དང་ང་ཚོ་གི་ཆི་ཟིག་དད་པ་ལ་བརྟེན་ནས་ང་ཚོའི་མཚོ་མཐོ་སྒང་དུ་དེ་རིང་ཡང་སྔར་བཞིན་དུ་འཛམ་བུ་གླིང་གི་སྒོ་སྟེང་གི་ཆེས་མཐའ་མཇུག་གི་དག་ཞིང་ལྟ་བུ་དང་ཡོང་ཐུབ་ཡོད་ར། ཨོ་དེ་ཆི་རེད་ཟེར་ན་ང་ཚོའི་མི་རིགས་འདི་གི་ཆི་ཟིག་རེད། ང་ཚོའི་རང་གི་དད་པ་ལ་བརྟེན་རིག་གནས་ལ་བརྟེན་ནས་རང་དང་སྐྱེ་ཁམས་ཁོར་ཡུག་གི་བར་ཕན་ཚུན་འཆམ་མཐུན་གི་རིག་གནས་ཅིག་བཟོ་སྐྲུན་ཡེད་ཐུབ་ཡོད་རེད། ལགས་སོ། ཨོ་འཛམ་བུ་གླིང་མ་འོངས་པ་ན་སོང་གི་སོང་གི་འཛམ་བུ་གླིང་གི་སྒང་ལ་སྐྱེ་ཁམས་གི་དོན་སྙིང་གི་གལ་ཇེ་ཆེ་ཇེ་ཆེ། སྐྱེ་ཁམས་དེ་ཡག་པོ་ཇེ་མེད་ཇེ་མེད་ཆགས་གི་རེད། རང་བྱུང་ཁམས་འདི་འདྲ་ངོ་མཚར་ལྡན་པ་ཡག་པོ་དེ་ཇེ་མེད་པ་ཇེ་མེད་པ་ཆགས་འགྲོ་གི་རེད། རེད། འཛམ་བུ་གླིང་གི་ཁྲོམ་ར་གི་དབང་གི་འཛམ་བུ་གླིང་གི་མ་འོངས་པའི་ཁ་ཕྱོགས་དེ་ད་རུང་གྲོང་ཁྱེར་དེ་ཇེ་ཆེ་ཇེ་ཆེ་ཆགས་གི་རེད། དེ་ཁྲོམ་ར་གི་དགོས་མཁོ་རེད། གྲོང་ཁྱེར་མི་མང་པོ་འདུས་སྡོད་ཡིན་ན་ཁྲོམ་ར་རྒྱལ་ཁབ་ཀྱི་འཕེལ་རྒྱས་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ནི་རྒྱུ་མཚན་གྱིས་དེ་འདྲ་ཆགས་ཀྱི་རེད། མ་འོངས་པ་ན་ད་རུང་དེ་འདྲ་ཆགས་ཀྱི་རེད། ཡིན་ན་ར་གྲོང་ཁྱེར་གྱི་མི་དེ་ཚོ་ལ་ཆེས་མ་འོངས་པ་ན་རྩ་ཆེ་ཤོས་དེ་གང་ཆགས་ཀྱི་རེད། རང་བྱུང་ཁམས་དེ་ཆགས་ཀྱི་རེད། རང་བྱུང་ཁམས་ཇེ་མེད་ཇེ་མེད་ཆགས་འགྲོ་གི་རེད། རང་བྱུང་སྐྱེ་ཁམས་ཀྱི་རིག་གནས་དེ་ཇེ་རིན་ཐང་ཇེ་ཡོད་ཇེ་ཡོད་ཆགས་ཐུབ་ཀྱི་རེད། རྒྱུ་མཚན་ཆི་རེད། དེ་ཐོན་ཁུངས་ཇེ་དཀོན་པོ་དཀོན་པོ་འགྱུར་འགྲོ་གི་རེད། དེའི་ཚེ་ན་ད་ང་ཚོ་གི་སྐྱེ་ཁམས་ཁོར་ཡུག་གི་རིག་གནས་ཡག་པོ་ཡོད། སྐྱེ་ཁམས་ཁོར་ཡུག་ཡག་པ་ཡོད། དེ་གི་སྒང་ལ་བསམ་བློ་ཡག་པ་གཏོང་ཐུབ་ན་ང་ཚོ་མ་འོངས་པ་ན་ང་ཚོ་ཏག་ཏག་གི་འགྲན་རྩོད་དགེ་མཚན་དེ་དེའི་སྟེང་ན་ཡོད་རེད། དེ་བཞིན་དུ་དཔེར་ན་ང་ཚོ་གི་སྐྱེ་ཁམས་གི་དཔེར་ན་བདེ་ཐང་གི་ཟ་མ་མང་པོ་ཅིག་འདུག་ཨ། ང་ཚོ་གི་ཟ་མ་དེ་ཚོ་གི་སྟེང་གི་བདེ་ཐང་དཔེར་ན་ཤ་ཟིག་ཡིན་ན། ལོ་ངོ་ལྔ་དྲུག་ལོ་ངོ་བཞི་ལྔ་ལ་བེ་ལི་ཡ་རི་ཤད། ད་སོ་ཉིད་གི་སྟེང་ན་ལོ་4་གི་རྗེས་ནས་ང་ཚོས་ད་ཨ་ནི་ཟོག་སེམས་ཅན་དེ་ཚོ་བཤས་ན་བཙོང་ན་ང་ཚོས་བཙོང་གི་འདུག་ཨ། ལོ་4་ལ་ཆི་ཟིག་རེད། སེམས་ཅན་དེ་ཚོ་རང་དབང་ཡོད་པ། དེ་གི་ཆི་ཟིག་ཟ་ན་རྩྭ་དེ་ཚོ་སྣ་ཁ་སྣ་ཚོགས་ཟ། ཆུ་དེ་ཚོ་ཡག་པོ་འཐུང་། དེ་འདྲ་ཡི་ཆི་འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་ཤ་ཡག་པོ་ཅིག་ཡོད་རྒྱུ་མ་ར། འཛམ་བུ་གླིང་གི་སྒང་ལ་དེ་འདྲ་གི་འོ་མ་ཡག་པོ་ཅིག་ཡོད་རྒྱུ་མ་ར། ཨོ་དེ་མིན་ན་ད་ང་ཚོ་དེ་གི་རིན་ཐང་དེ་དོན་སྙིང་དེ་ང་ཚོས་མུ་མཐུད་ནས་བཤད་ཐུབ་དགོས། ལྷག་ལྷག་ཏུ་ང་ཚོ་ཤེས་ཡོན་པ་གི་ཤེས་ཡོན་པ་གི་ཤེས་ཡོན་གྱི་སྟོབས་ཤུགས་ལ་བརྟེན། ཚན་རིག་པ་གི་ཚན་རིག་པའི་སྟོབས་ཤུགས་ལ་བརྟེན། ཁེ་ལས་པ་གི་ཚོང་རྟགས་རྩ་འཛུགས་ཀྱི་སྟོབས་ཤུགས་ལ་བརྟེན་ནས་མཉམ་དུ་ཆི་ཟིག་རེད། རང་གི་ཕ་ས་ཕ་ཡུལ་གྱི་མཛེས་སྡུག་དང་དོན་སྙིང་དང་སྐྱེ་ཁམས་ཀྱི་དོན་སྙིང་རིག་གནས་ཀྱི་དོན་སྙིང་བདེ་ཐང་གི་དོན་སྙིང་དེ་ང་ཚོས་ཡིན་ད་མིན་ད་ང་ཚོས་དྲིལ་བསྒྲགས་ཡེད་ཐུབ་དགོས་རེད། སྙིང་སྟོབས་ཆེན་པོའི་སྒོ་ནས་བཤད་ཐུབ་དགོས་རེད། ང་ཚོ་མྱི་མང་པོ་ཟིག་རང་གི་རིག་གནས་ཡིད་ཆེས་དེ་ཤོར་གི་འདུག་ཨ། དེ་རིང་ཁ་རྩང་མི་མང་པོ་ཟིག་ཨོ་ཟ་མ་ཡིན་ན་རྒྱ་ནག་གི་ཟ་མ་ཞིམ། དེ་གི་རིག་གནས་ཡིན་ན་གཞན་པ་གི་རིག་གནས་ཡག་དེ་འདྲ་བསམ་གི་འདུག་ཨ། ང་ཚོ་ཕ་མ་ཚོ་གི་དེ་འདྲ་བསམ་མ་རེད་ཨ། ཨེ་ཞི་ལི་ད་སྙིང་རྗེ་ཁྱོད་རྒྱ་ཁོག་ག་སོང་ན་ཟ་མ་ཡག་པོ་ཡོད་རྒྱུ་མ་རེད་གོ། འདི་འདྲ་ས་སྐྱིད་པོ་ཡོད་རྒྱུ་མ་རེད་གོ་ཟེར་ག་དེ་ཆི་རེད། རང་གི་རིག་གནས་ཡིད་ཆེས་རེད། ང་ཚོ་ས་གང་ནས་བསྡད་ན་ས་དེ་ལ་མིང་བཏགས། ས་དེ་ལ་གཏམ་རྒྱུད་བཟོས། ས་དེ་ལ་ལྷ་སྒྲུང་བཞེངས། དེ་གི་རང་རང་དང་རང་བྱུང་ཁམས་གཉིས་ཀྱི་བར་ན་ལྷ་སྒྲུང་འདྲ་མི་འདྲ་གཏམ་རྒྱུད་འདྲ་མི་འདྲ་ཆགས་ཀྱི་ཡོད་ར། ཨོ་དེ་འདྲ་གི་རིག་གནས་ངོ་མཚར་ལྡན་པ་མང་པོ་བསྐྲུན་གྱི་ཡོད་རེད། ང་ཚོ་དེ་ཚོ་གི་ཤེས་རབ་ལ་སློབ་སྦྱོང་ཡིས། ཁོང་ཚོ་གི་བླ་ན་མེད་པའི་རང་གི་རིག་གནས་ཀྱི་ཡིད་ཆེས། རང་གི་རང་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པ། ཕ་ས་ཕ་ཡུལ་ལ་ཡིད་ཆེས་པ། ཟ་མ་ལ་ཡིད་ཆེས་པ། ཨོ་སྐྱེ་ཁམས་ཁོར་ཡུག་ལ་ཡིད་ཆེས་པ། རང་གི་རིག་གནས་ལ་ཡིད་ཆེས་པའི་སྙིང་སྟོབས་དེ་ང་ཚོས་ཡིན་ད་མིན་ད་དེ་རིང་ཁ་རྩང་རང་གི་རྒྱུད་ན་ཡོད་རྒྱུ་དེ་ན་གཞོན་གྲོང་ཁྱེར་ན་ཡོད་ནི་མྱི་ཆ་ག་མཚོན་ན་ཧ་ཅང་གི་གལ་ཆེན་པོ་རེད། མ་ཟད་གི་འདི་ནི་ང་ཚོ་མ་འོངས་པའི་ན་གཞོན་ཆ་ག་སྤྱིར་རང་གི་ཕ་ཡུལ་ལ་སོང་ན་ཏག་ཏག་གི་རང་རང་གི་འཛམ་བུ་གླིང་གི་སྒང་ནས་རང་གི་ཐུན་མོང་མ་ཡིན་པའི་ཁེ་ལས་ཀྱི་ལམ་ཁ་གསར་བ་ཅིག་རྙེད་རྒྱུ་གི་ངར་དེ་ན་རྨང་གཞི་གལ་ཆེན་དེ་དེ་རེད་བསམ་གི་འདུག་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཡ་ལགས་སོ། ད་སྤྱིར་བཏང་ཡིན་ན་ཁོང་འདྲ་ཡིན་ན་དེ་རིང་ད་ང་ཚོ་གི་ཞིང་འབྲོག་མང་ཚོགས་མང་པོ་ཡོད་རེད་བ། ལྷག་པར་དུ་ངའི་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ་རིག་གནས་ལ་དགའ་ཞེན་ཡོད་པ། ཚོང་ལས་ལ་དགའ་ཞེན་ཡོད་པ། ད་ཅིག་མི་རིགས་རང་གི་ཅིག་ད་ཚོང་ལས་རེད། ད་ཅིག་ཡུལ་སྲོལ་གོམས་གཤིས་རེད། ཚང་མ་ལ་དགའ་ཞེན་ཡོད་མཁན་རྐྱང་རྐྱང་རེད། དེ་རེད་དེ་རེད། དེ་ཡིན་དུས་ཁོང་དེ་ནས་དེ་རིང་སྐུ་དངོས་སུ་ད་ནམ་རྒྱུན་ཡིན་ན་ཐད་གཏོང་འདྲ་མི་འདྲ་ནང་གཏོང་གི་མ་རེད་བ། དེ་རེད་དེ་རེད། གཏོང་མ་རེད། དེ་རིང་དེ་ནས་ཐད་ཀར་ཁོང་གི་དང་ལེན་བྱས་དེ་འདྲ་བེད་དེ་བྱས་སོང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། དེ་ནས་ཨེ་ནི་ད་དེ་རིང་གི་གོ་སྐབས་འདི་དང་བསྟུན་ནས་ཡང་ཁོང་རྣམ་པ་ཚོ་ལ་ཅིག་སྐར་མ་ཁ་ཤས་ཀྱི་རིང་ལ་དྲི་བ་ད་ཅིག་དྲི་བ་རེ་རེ་གཉིས་རེ་དེ་འདྲ་ལགས་སོ། ལགས་སོ། ལགས་སོ། གོ་སྐབས་ཅིག་ལགས་སོ། ལགས་སོ། ཡག་པོ་ཡོད་ས་རེད་བ། ལགས་སོ། ལགས་སོ། ད་སྤྱིར་བཏང་ཅིག་མི་30་བསམ་པ་30་ཟེར་ཡ་འདྲ་གི་མ་རེད་བ་ཡ། དེ་རེད་དེ་རེད། ཨོ་ཡ། ཨ་ནི་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་མཁན་ཡོད་ན་ཡིན། ད་ཡང་དེ་དྲི་བ་མེད་ན་ཟེར་གི་མེད། སྟབས་བདེ་གི་མེད་ན་ཟེར་གི་རེད་བ། ཁྱེད་རྣམ་པ་ཚོ་དྲི་བ་དྲི་བསམ་མཁན་ཨེ་ཡོད། ཁོང་ལ་གོ་སྐབས་ཅིག་རེད། དེ་ནས་ཁྱེད་རྣམ་པ་ཚོ་ནམ་རྒྱུན་དེ་ཁོང་ངོ་ཤེས་གི་རེད་བ། ད་མདོ་དབུས་ཁམས་གསུམ་ཚང་མ་དེ་ནས་ས་བཀྲ་གནམ་བཀྲ་རེད། དངོས་གནས། ཡ་ཁོང་ཡིན། ལགས་སོ། ཨོ་ཀེ། ལགས་སོ། ལགས་སོ། ང་འདྲ་ཡིན་ན་ཅི་ཟེར་གི་ད་ང་ཚོ་ད་ལོ་ན་ཆུང་ཆུང་དེ་ན་མེད། ལགས་སོ། ང་ལོ་20་གི་རེད་དེ་རེད་དེ། ལགས་སོ། ཚོང་ལས་ཀྱི་ལམ་ཁ་ནས་ཅི་ཟེར་གི་ད་གནས་སྐབས་ཀྱི་ད་ཅིག་ཕམ་ཁ་ན་སོང་སོང་ནས་དེ་འདྲ་རེད་ཡིན། ལགས་སོ། ལགས་སོ། ད་ང་རང་ཉིད་ཀྱི་ལོ་གྲངས་ནམ་ཚ་ལོ་གྲངས་དང་བསྡུར་ན་ཅིག་ང་རང་ཉིད་ཀྱི་ཅི་ཟེར་གི་ད་ ཕམ་ཁ་དེ་ན་ཅོ་དེ་ཚོ་ཅིག་ལྗིད་མོ་ལྗིད་མོ་འདྲ་རེད། ལགས་སོ། ད་རྒྱ་ཚོ་ཁ་ཤས་རེད། ལགས་སོ། བུ་ལོན་འདྲ་ཡོད། ལགས་སོ། ལགས་སོ། དེ་ནས་ཅི་ཚོ་གི་ད་གོ་རིམ་གི་དེའི་ཁྲོད་ནས་ཅི་ཚོ་གི་ད་ང་རང་ཉིད་འདྲ་ཡིན་ན་ཅིག་སེམས་ཀྱི་སྤོབས་པ་འདྲ་བོ་ཅིག་ཅི་ཚོ་ན་ད་རུང་ཡིན་ན་བཤད་མ་མྱོང་སྟེ། ལགས་སོ། ལགས་སོ། གཙོ་ཆེ་བ་ན་གི་ཆེ་བ་ངས་ཁྱེད་དུ་གོང་དྲི་བསམ་གྱི་དྲི་བ་ཡིན་ན་ཅི་ཚོ་གི་ད། ལགས་སོ། ང་ཚོ་ཅི་ཚོ་གི་ད་སློབ་ཆེན་ནས་སྒོ་ཐེམ་ཚོ་བརྒལ་ཏེ་སྤྱི་ཚོགས་ཁ་ལ་འོང་ནས་ད་ཐེངས་དང་པོ་གི་ཅི་ཚོ་གི་ད་ལས་རིགས་གསར་གཏོད་ཟེར་ན་ཆོག་ཡང་མིན་ན་ད་ཁོ་ཚོང་ལས་ཀྱི་ལམ་ཁ་དེ་ལ་ཞུགས་རྒྱུ་དེ། ལགས་སོ། དེ་གང་གི་དུས་སྐབས་དེའི་ཚོང་ལས་ཀྱི་ལམ་ཁ་དེ་བཀག་རྒྱུ་རེད་ད། ལགས་སོ། ཡང་མིན་ན་ང་ལྟ་བུ་ད་ཅིག་རྒྱབ་ལོགས་ལ་ད་ཅིག་ཁྲོད་རྒྱ་ཚོ་ཁ་ཤས་ཀྱི་བུ་ལོན་ཡོད་ན། དེ་ནས་ད་ཅིག་ལས་ཀ་དང་གསར་བ་རེ་འགོ་བརྩམ་རྒྱུ་དེ་གཉིས་ཀྱི་སྤྱི་ཚོགས་དང་ལས་ཀ་གི་གོ་རིམ་ཟེར་ན་ཆོག་ལས་ཀ་གི་ཅིག་དཀའ་སྡུག་གི་སྤྱི་ཚོགས་ཀྱི་དང་ད་ཅིག་དེ་ག་རེ་བྱེད་ཀྱི་རེད། ལགས་སོ། དེ་བཤད་རྒྱུ་ཡོད། ལགས་སོ། ཐུགས་རྗེ་ཆེ། དྲི་བ་དང་པོ་དེ་དེ། ལགས་སོ། ད་ཚོང་ལས་ཟེར་གྱི་ལས་ཀྱི་དེ་ད་ཡ་མཚན་ཆི་ཟིག་དགོས་ནོ། ཨ་ཚོ་དུས་ཡུན་ཐུང་ཐུང་གི་ངོས་ཐད་ནས་བསམ་བློ་བཏང་ན་ཚོང་ལས་ལས་ཀྱི་དེ་ཧ་ལས་པ་དཀའ་མོ་ཡོད་རེད། རེད་ལ། ལྷག་ལྷག་ཏུ་ཁྱོད་དུས་ཡུན་ཐུང་ཐུང་གི་ནང་ན་ཕྱུག་པོ་ཆགས་དགོས་བསམ་རྒྱུ་གི་དེ་འདྲ་གི་བསམ་བློ་བཟུང་། ཡང་ན་ཕུགས་བསམ་ཡིན་ན་ར་རང་གི་ཕུགས་བསམ་ཡག་པོ་ཡིན་ན་ར་དུས་ཡུན་ཐུང་ཐུང་གི་ནང་ན་སྟབས་ཚིག་གི་དེ་གྲུབ་འབྲས་དེ་ལོན་རྒྱུ་དེ་ཡ་མཚན་ཆི་ཟིག་དགོས་ནོ་བྲེལ་བ་འདྲ་ཡོད་ན་དེ་ཕམ་ཁ་ཆེན་པོ་འཁུར་རྒྱུ་གི་ཉེན་ཁ་དེ་ཧ་ལས་པ་ཆེན་པོ་རེད། བརྒྱ་ཆ་ཕལ་ཆེར་70 80་དེ་ཕམ་ཁ་འཁུར་རྒྱུ་དེ་འདྲ་ཞིག་རེད། འོན་ཡིན་ན་ར་དུས་ཡུན་རིང་པོ་བ་ཚོད་ཐུབ་ཚོད་གི་དམིགས་ཡུལ་འདྲ་འདྲ། དུས་ཡུན་རིང་པོ་ལ་འཆར་གཞི་འཐེན་རྒྱུ་དེ་ཡ་མཚན་གལ་ཆེན་པོ་འདྲ་རེད། ཨ་ཚོ་ཚོང་ལས་ཟིག་བརྒྱབ་ན་དཔེར་ན་ང་ལོ་10་ཐམ་པའི་འཕྲོ་ནས་ང་ལམ་མ་འགྲོ་དགོས་གི་རེད། ལོ་10་ཐམ་པ་ལ་ངས་འབད་པ་ཡེད་གི་རེད། ལོ་20་ཐམ་པ་གི་རྗེས་ལོ་10་ཐམ་པ་མ་ན་ལོ་20་ཐམ་པ་འབད་པ་ཡེད་པས། ལོ་20་ཐམ་པ་མ་ན་ལོ་30་ཐམ་པ་འབད་པ་ཡེད་བསམ་རྒྱུ་གི་དེ་འདྲ་གི་དུས་ཚོད་ཧ་ར་རིང་པོ་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་འདྲ་རེད། དེ་ཡི་ཚིག་གི་ད་ཁྱོད་སེམས་ནང་ཟ་ང་དུས་ཚོད་ཡོད་རེད་བསམ་ག་ང་དུས་ཚོད་ཡོད་རེད་བསམ་ན་ད་ལྟ་མོ་ཡི་ལྟ་མོ་ཡི་ན་བཤད་དུ་སྒྲུབ་རྒྱུ་གི་དེ་འདྲ་ངང་རྒྱུ་ཅིག་ཡོད་ར། དེ་མ་མི་མང་པོ་ཟིག་ང་དུས་ཚོད་མང་པོ་ཡོད་མ་རེད། ཁྱོད་དུས་ད་སྐར་ས་སྐར་ན་མི་མང་པོ་དེ་ཚོ་ལོ་གཉིས་ལོ་གསུམ་གི་ནང་རྒྱུ་ཐག་རྒྱག་གི་འདུག་ག་བསམ་ག་དེ་འདྲ་ཡིན་ན་ཧ་ལས་པ་དཀའ་མོ་ཡོད་རེད། དེ་ཡིན་དུས་ན་ང་ཚོ་གཅིག་ནས་ཚོང་ལས་ད་ལས་དགོས་ནི་དེ་སོ་གོ་ཆི་ཟིག་དུས་ཡུན་རིང་པོ་གི་འཆར་གཞི་བསྟེན་གྱི་དེ། ངས་མི་ཚེ་གང་ལ་འདི་བྱ་བ་དེ་སྒྲུབ་གི་ཡིན་བསམ་རྒྱུ་གི་དེ་འདྲ་ཡོད་དུས་ན་ཁྱོད་བློ་རྒྱག་མེད་ད་སེམས་མ་ར་ལྷོད་པོ་འདྲ་ཟིག་ཆགས། དེ་ནས་ཆི་ཟིག་རེད་དེ་འདྲ་བྲེལ་བ་ཆེ་པོ་ཡོད་མ་རེད། བྲེལ་བ་ཆེ་པོ་མེད་ན་ད་ཁྱོད་ལས་ཀ་ལས་ན་ལྟ་མོ་ཡི་བཀོད་སྒྲིག་ཡི་ལྟ་མོ་ཡི་བསམ་གཞིག་དང་ལྟ་མོ་ཡི་ཉམས་མྱོང་བསགས་ན་བ་ག་དེ་མང་པོ་དེ་གི་རྒྱུ་མཚན་གི་ངའི་རེ་བ་ཡིན་ན་དང་པོ་དེ་ཁྱོད་གི་ཁྱོད་བྱ་བ་ཆི་ཟིག་ལས་ན་བྱ་བ་དེའི་ལས་རིགས་ཀྱི་ཁྱབ་ཁོངས་དང་འབྲེལ་ཡོད་ཀྱི་ལས་རིགས་ཀྱི་ཁྱབ་ཁོངས་ཀྱི་ནང་སོང་གཞན་པ་གི་ལྕགས་གཉེར་ཁང་དེ་སོགས་ཀྱི་ནང་གི་ལས་ཀ་ལས་རྒྱུ་དེ་གལ་ཆེན་པོ་རེད། ཨོ་དེ་སོགས་ཀྱི་ནང་ནས་མ་མཐའ་མི་འགྲོ་ལོ་གཉིས་གསུམ་བཞི་ཡང་ན་དེ་འདྲ་གི་ལས་ཀ་གི་ཁྱབ་ཁོངས་ཀྱི་ནང་ནས་ལས་ཀ་གཞན་པ་དེ་སོགས་ཀྱི་ཉམས་མྱོང་མང་པོ་བསགས་རྒྱུ་དེ་རྩ་ཆེན་པོ་རེད། དེ་ཉམས་མྱོང་དེ་ཡག་པོ་མ་བསགས་ན་ཁྱོད་རྗེས་མ་ཕམ་ཁ་འཁུར་རྒྱུ་དེ་ཆི་ཟིག་དགོས་ནོ་ཞིག་གི་དེ་འཁུར་སླ་མོ་འདྲ་རེད། དེ་གྲ་སྒྲིག་ཡོད་མ་རེད། ཉམས་མྱོང་ཡོད་མ་ར། དེ་ཚང་མ་གི་ཚོང་དུ་དང་པོ་ལས་དགོས་དུས་དེ་ཚང་མ་གི་ལམ་མ་འགྲོ་ཤག་ཤག་འདྲ་ཟིག་ཚོང་ལས་གི་ཡོད་རེད། ད་མང་པོ་ཟིག་གི་ཕམ་ཁ་འཁུར་ཤག་ཤག་འདྲ་འདྲ་ཡི་ཚོང་ལས་གི་ཡོད་མ་རེད། ལགས་སོ། དེ་ཕྱོགས་གཅིག་ནས་བཤད་ན་དེ་ཡག་པོ་འདྲ་རེད། ང་ཕམ་ཁ་འཁུར་ཤག་ཤག་རེད་བསམ་ན་སྙིང་སྟོབས་གི་འདང་གི་མ་ར་ལས་གི་མ་ར། འོན་ཀྱང་ཡང་ང་རྒྱལ་ཁ་ལོན་ཤག་ཤག་རེད་བསམ་དུས་ན། ཧ་ལས་པ་སྣང་མེད་འདྲ་འདྲ་ཡེད་རྒྱུ་མང་པོ་ར། ཨོ་དེ་གི་རྒྱུ་མཚན་གི་དང་པོ་དེ་ལས་ཀ་གཞན་པ་མང་པོ་འབྲེལ་ཡོད་གི་ལས་ཀ་གི་རང་རང་གི་དགའ་ཕྱོགས་དེ་ལས་ཀ་གི་ལས་རིགས་གི་ཁྱབ་ཁོངས་གི་ནང་ནས་ཕྱིན་དུས་ན་གཞན་པ་གི་ནང་ནས་བྱ་བ་མང་པོ་ལས་ཉམས་མྱོང་མང་པོ་བསགས་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ལས་ཀ་དེ་ལས་བཞག་དུས་ན་དུས་ཡུན་རིང་པོ་ལ་བསམ་བློ་ཐོངས། དུས་ཡུན་རིང་པོ་ལ་བསམ་བློ་ཐོངས། ཐོག་དང་པོ་ཆི་ཟིག་རེད། བྱ་བ་ཉུང་ཉུང་ལས། དཔེར་ན་ངས་དེ་ཟེར་གི་ཡོད་རེད། ཨོ་ཁྱེད་ཆོ་གཉིས་དེ་གི་ཟ་མ་ལས་ནི་ཟིག་ཡིན་ན་དང་པོ་ཟ་མ་ཟ་ཁང་ཉུང་ཉུང་ཆུང་ཆུང་ཟིག་ལས། དེ་ནས་ཆི་ཟིག་རེད། ཟ་ཁང་ཟིག་ཡིན་ན་ཟ་ཁང་གི་ངོ་མ་གི་ཁྱད་ཆོས་དེ་གང་རེད། གཙོ་བོ་དེ་གང་རེད། ཟ་མ་གཙོ་བོ་རེད་མོ། ཨོ་ཁྱོད་ངོ་མ་ཟ་མ་ཡག་པོ་ཟིག་ལས་ཐུབ་གི། དེ་གི་དེ་ཁྱོད་ཡག་པོ་ཟིག་ངོ་མ་ཐུབ། དེ་གི་ཟ་ཁང་ཆུང་ཆུང་དོ་དམ་གཉིས་པ་དེ་གལ་ཆེན་པོ་དེ་གང་རེད། དོ་དམ་རེད་མོ། དོ་དམ་དང་ཞབས་ཞུ་དང་དེ་ཚོ་རེད་མོ། ཨོ་དེ་ཚོ་ཁྱོད་ཡག་པོ་ཟིག་ཡོང་ཐུབ་གི་གཉིས་པ་མོ། ཨོ་དེ་ཚོ་ཆ་ཚང་ཡོང་ཐུབ་ན་དང་གུ་ཟ་ཁང་ཆུང་ཆུང་ཅིག་ལས། དེ་ལམ་འགྲོ་ཡག་པོ་སོང་ན་ཨོ་དེ་ཚོང་རྟགས་ཅན་ན་རྒྱུ་ར་ཟ་ཁང་གཉིས་པ་ཞིག་དེ་གི་ཟ་ཁང་གསུམ་པ་ཞིག་ཡང་ཡང་ཉིད་ཀྱི་ཟ་ཁང་ཞིག་ནི་ར་དེ་གི་གཞན་པ་གི་ལས་རིགས་ཀྱི་ཁྱབ་ཁོངས་མ་འདྲ་བ་ཅིག་དེ་ད་ལས་གི་མ་འདུག་ཡིན་དང་མིན་དང་ལས་རིགས་ཀྱི་ཁྱབ་ཁོངས་གཅིག་པ་གི་ནང་ནས་བཤད་ལས་དགོས་རེད། དེ་ལས་ཚིག་གི་དེའི་ཉམས་མྱོང་དེ་ཕན་ཚུན་ན་ཆི་ཟིག་དགོས་ནི་རེད་གོ། ཕན་ཚུན་བེད་སྤྱོད་ཡེད་ཐུབ་ར་བརྒྱུད་སྤྲོད་ཡེད་ཐུབ་ར། དེ་མིན་ཉམས་མྱོང་རྩ་བ་ཉིད་ནས་མེད་པ་གི་ཡང་ལས་རིགས་ཁྱབ་ཁོངས་གཞན་པ་ཅིག་གི་ལས་ན་ཡང་དེ་ཁྱོད་ཉམས་མྱོང་གསོག་ཐབས་ཡེད་དགོས་ར། ཨོ་དེ་གི་རྒྱུ་མཚན་གི་དེ་སོགས་གི་ལྟད་མོ་ཡི་ཆུང་ཆུང་ཡིན་དུས་ན་བྱ་བ་ལས་དེ་གི་བྱ་བ་ཆུང་ཆུང་ཟིག་ལས་དེ་ནས་སྡོད་ད་སྡོད་ཟེར་གི་ཡོད་མ་རེད། དེ་གི་དེའི་བྱ་བ་ཁྱབ་ཁོངས་ཕར་འགྱེད་ཀྱི་འདི་ག་ཆེན་པོ་རེད། ང་དེ་འདྲ་ཟེར་གི། ཁྱོད་ལ་ཡག་ད་ང་ལ་ཡག་ཚོང་མང་པོ་ཡོད་ར། དེ་ཚོ་གི་ངས་ད་ཟེར་གི། ད་ཡང་ད་ཡག་ཚོང་ཁང་གཉིས་པ་དེ་ཕྱི་དགོས་གི་ཟེར་གི་འདུག་མེད། ཨོ་ཁྱོད་གི་ལ་ཡག་ཚོང་ཁང་དང་པོ་དེ་ལ་མ་འགྲོ་གི་ཡོད། ངས་དེ་ད་རེད། དང་པོ་དེ་ལ་ ལམ་འགྲོ་གི་མི་སྣ་གཉིས་པ་དེ་རྩ་ནས་བཤད་རྒྱུ་མ་རེད། དང་པོ་དེ་ལམ་ཡག་པོ་སོང་ན་ད་ཁྱོད་ཚོང་ཁང་གཉིས་པ་དེ་ཕྱིར་ཚོང་ཁང་གཉིས་པ་དེ་ལམ་འགྲོ་རྒྱུ་གོ་སྐབས་ཡག་པོ་ཡོད་རེད་ཟེར་གི། འོ་དེ་ཡིན་ཙང་གི་ཆི་ཟེར་ཚོང་ཆི་ཟེར་ལས་ན་ཚོང་དང་པོ་དེ་ལམ་སོང་ན་ད་གཟོད་ཚོང་གཉིས་པ་དེ་ལམ་འགྲོ་གི་རེད། ཆི་ཟེར་གི་རེད་དེ་མ་ཤེས་ཡོད་རེད། གལ་ཏེ་ཚོང་དང་པོ་ལམ་ཡག་པོ་མ་སོང་ན་ཚོང་གཉིས་པ་ལས་རྒྱུ་ཡོད་མ་རེད། ཚོང་དང་པོ་དེ་ལམ་མ་འགྲོ་ཐུབ་པའི་རྒྱུ་མཚན་ཡང་དག་པ་རེད། སོ་དེ་ནང་ནས་ངས་ཁ་ཕྱོགས་ནས་སོང་ཟིག་བསམ་གི་མ་རེད། མི་མང་པོ་ཟིག་ངས་ཁ་ཕྱོགས་ནས་སོང་ཟིག་ན་ད་ང་རྒྱལ་ཁ་ལོན་གི་རེད་བསམ་གི་རེད། ཁ་ཕྱོགས་ཀྱི་བསམ་བློ་ཅིག་གཏོང་དང་། འདི་འདྲ་ལས་འཁྲབ་ཁ་མང་པོ་ཅིག་ཡོད་རེད། ཚང་མ་གི་ནང་ན་རྒྱལ་ཁ་ལོན་གི་ཡོད་ར། ཚང་མ་གི་ནང་ན་ཕན་ཁེ་ཐོབ་གི་ཡོད་ར། ཨོ་དེ་ཡིན་ཙང་ཁ་ཕྱོགས་ནོར་རྒྱུ་ཆེན་པོ་ཡོད་མ་རེད། སོ་ཆི་ཟིག་ཡིན་ན་དེའི་ནང་ན་གསར་གཏོད་ཡོད་ལ་མེད། འཛམ་ཕྱོགས་པ་གི་དགོས་མཁོ་སྐོང་ཐུབ་གི་ཡོད་ལ་མེད། ཡང་གཞན་ནས་ལུགས་པ་གི་རྒྱལ་ཁ་གི་ང་ཆི་ཟིག་གཞན་ནས་ལུགས་པ་གི་འགྲན་རྩོད་གི་རྒྱུ་མཚན་ཆི་ཟིག་ཡོད་གི། དེ་ཞིག་གི་ཕུགས་འདུན་ཡོད་གི། དེ་ལ་བསམ་གཞིག་དེ་རྩ་ཆེན་པོ་རེད། ཐུགས་རྗེ་ཆེ། ལགས་སོ། ལགས་སོ། བཀའ་དྲིན་ཆེ་ལགས། ངོ་མ་ཅི་ལོ་ད་ཅིག་སོང་ཙང་ངས་དྲང་གནས་ཀྱི་དུས་ཀྱི་པོ་ཐོག་སོང་། དེ་ནས་དྲང་གནས་པ་དེ་འདྲ་ན་ཅི་ལོ་ད་ང་ཚོ་ད་ཅི་ལོ་ད་མཐོ་སྒང་གི་ས་ཆ་དེ་ལ་ད་ང་ཚོ་མཐོ་སྒང་གི་བོད་པ་རིམ་པ་ཆགས་ནས་བཟུང་སྟེ་ང་ཚོ་གི་ཅི་ལོ་ད་ཤེས་རྟོགས་དང་ང་ཚོ་གི་དཔལ་འབྱོར་དང་མཐོ་སྒང་གི་ཐོན་ཁུངས་ལ་སོགས་པ་ཚང་མ་དེ་ལ་ད་ང་ཚོ་མི་དགའ་ཡ་ཅི་ཡ་ཡོད་མ་ཚང་མ་དེ་དགའ་ཡོད་རེད། རེད་དེ་ང་ཚོ་གི་ཅི་ལོ་ད་མཐོ་སྒང་གི་ད་ལོ་རྒྱུས་བར་ལ་སོགས་པ་ཡིན་ན་ཡང་ང་ཚོ་གི་ཟས་རིགས་ཁག་ཡིན་ན་ཆོག་ང་ཚོ་གི་ཅི་ལོ་ད་བོད་ཟས་ཁག་ཡིན་ན་ཆོག་ཡང་ན་ཡིན་ན་ཡིན་པ་གི་གོན་པ་ལ་སོགས་པ་ཡིན་ན་སོང་སྟེ་ང་ཚོ་གི་ཅི་ལོ་ད་རྒྱ་སྐྱེད་ཡིན་ན་ཆོག་ཡང་ན་རྒྱ་གར་རིམ་པ་ཟེར་ན་ཆོག་ད་ང་ཚོ་གི་ཁ་བཏགས་ཡོད་ཨ་ཆི་ཆི་ཨ་ཏི་མོ་ང་དེ་ཨེ་དི་ཆ་ག་ལ་ནས་གི་ས་ག་ལ་ད་ཚོ་གི་ལུང་པ་སྤྱིར་བཏང་བ་གི་ང་ཚོ་གི་ནང་ལ་ཚོང་ཡིན་ད་གི་ལ་རེད་ལ་གི་ལུང་རྒྱ་རང་ཁ་གི་དེ་ཟེར་ན་སོ་ད་དེ་དེ་གོ་རེད་རེད་དེ་ངོ་མ་ཐོག་མ་ཐོག་ལ་རེད་དེ་ང་ཚོ་ས་ཆ་ལ་ད་ང་ཚོ་བོད་གི་ཐོན་ཁུངས་གི་བེད་སྤྱོད་གཏོང་དོ་དེ་མ་ཐོག་ད་ང་ཚོ་ཅ་ལག་ཡག་པོ་ར་ཞིག་དགོས་ན་ས་ལ་ཟེར་ཁོང་རྒྱ་ཚོ་ཁ་གི་ར་གི་གོང་ཚད་ད་རྒྱ་ཡིན་ན་ས་ལ་དེ་ཨོ་ད་ང་ཚོ་བོད་པ་ཚང་ར་རེད། ང་ཚོ་ཅ་ལག་ར་བཟོས་བ་ནས་བཟུང་སྟེ་ད་གོང་ཚད་མཐོ་པོ་ལ་ཐར་ཡོང་ས་ལ་ང་ཚོ་ས་མ་ར་བཟོས་ན་ས་མ་ར་ལ་གོང་མཐོ་པོ་རེད་ཟེར་ང་ཚོ་གི་རྒྱ་ནག་གི་ཅི་ལོ་ད་ས་ཁང་གོང་མཐོ་གི་རེད་ས་ལ་ང་ཚོ་རྒྱ་རང་ཁ་གི་མ་ས་ཡོད་མ་རེད་ལ་ས་དེ་འདྲ་ཞིག་གི་ཡོད་ལ་རིང་ལ་ས་དེ་མེད་ན་རྒྱུ་དུ་ར་ཅི་ལོ་ད་ང་ཚོ་གི་རིག་གནས་དང་ང་ཚོ་གི་ཐོན་ཁུངས་ལ་སོགས་པ་ཚོ་ལ་ང་ཚོ་གི་ཅི་ལོ་ད་རིན་ཐང་གི་ལྟ་བ་དེ་ཅུང་ཙམ་ཆུང་དྲགས་སོང་ཡིན་ད་ཡང་ན་ཡིན་གི་ང་གི་ཅི་ལོ་ད་རང་རང་གི་ཡིད་ཆེས་དང་རང་རང་གི་ཐོབ་ཐང་དེ་ལ་ངོས་ལེན་ཡག་པོ་ར་མ་ཐོབ་པ་དབང་གིས་རེད། ད་སོ་དེ་འདྲ་ཅིག་རེད། ད་ང་ཚོ་ཚོང་ལས་ཟེར་གྱི་དེ་བཞག་དགོས་དུས་ན། ཆེས་གལ་ཆེན་པོ་ཟིག་དེ་ང་ཚོ་སྔོན་མ་ཚོང་རྟགས་འདི་ཡོད་མ་རེད། དཔེར་ན་རྒྱ་ནག་ནས་ཨ་ན་མ་ན་ཨོ་དེ་ཁྱོད་ཟ་ཁང་ལམ་ཁ་གི་ལམ་འགྲམ་གི་ཟ་ཁང་ཅིག་གི་ནང་ནས་ཁྱོད་ཕྱི་ཆེ་ནས་གང་སོང་ན་སྒོར་མོ་15 20་25་ཉན་རེད་ན་ཨོ་གོང་ཆེན་པོ་ར་རེད་བསམ་ག་ཟ་ཁང་ཆེན་པོ་འདྲ་ཐ་ན་ཆེན་པོ་འདྲ་ཟིག་གི་ནང་སོང་ན་སྒོར་མོ་44ཉན་རེད། ཨ་ད་ཡིན་དགོས་ཀྱི་རེད་བསམ་གི་འདུག་དེ་སོ་སོ་ཞིག་གི་ཚོང་རྟགས་ཟེར་གི་དེ་རྩ་ཆེན་པོ་ཡོད་རེད། དེ་ང་ཚོ་ཡིན་ན་品牌建设品牌། དེ་རྟགས་མ་རྩ་འཛུགས་ཀྱི་དེ་ཡ་མཚན་གལ་ཆེན་པོ་རེད། ང་ཚོ་མི་མང་པོ་ཅིག་ང་ཚོ་བོད་ལ་ཚོང་ད་ཡོད་རེད། ཚོང་མང་པོ་རྒྱག་ནས་ཡོད་རེད། སྔོན་མ་སྔོན་མ་ནས་ཡོད་རེད། ཡིན་ན་ཡང་ང་ཚོ་བོད་ལ་ཚོང་རྟགས་རྩ་འཛུགས་ཐུབ་ཡོད་མ་རེད། དེ་ཡིན་ཙང་དཀོན་མཆོག་ཁ་ནས་ལྷ་ཡི་ལྟ་བ་ཡིན་ཁ་ནས་ད་ལོ་10ལྷག་པ་ལ་ཚོང་རྟགས་རྩ་འཛུགས་ཀྱི་ད་བོད་མདོ་དབུས་ཁམས་གསུམ་ལ་ཀུན་ལ་གི་བོད་མདོ། ཡང་རྒྱས་པ་དང་གོང་ནས་གོང་དུ་འགྲོ་བའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ཁྱོད་ཚང་མ་ཤ་ལ་མ་འགྱོ། ལགས་སོ་ལགས་སོ། ཡ། ཁོང་། ཨ་ནི་ང་ཚོ་འདི་ཁྱེད་རྣམ་པ་ཚོ་ལ་ཡ་དྲི་བ་དམིགས་བསལ་ཅིག་རེ་རེ་ཟེར་ད་མང་པོ་འདྲི་ན་ཡང་ཡོང་གི་མི་འདུག་རེད། ཡ་ཁོང་ཡིན། དྲི་བ་ཅིག་ཁོང་། རྒན་ལགས་ལ་ང་གི་བཅར་འདྲི་མཛད་ན་ད་དེ་ཞུ་ཡ་དེ་དེ་རིང་ཁྱེད་ཀྱི་འདི་ད་ཡོད་པ་གི་ཐད་གཏོང་ནང་ཕེབས་ནས། དེ་ནས་འདི་འདྲའི་གི་ད་གསུང་བཤད་གནང་རྒྱུ་དེ་ཚོ་ལ་ད་དཔེ་རིན་ཐང་ཆེན་པོ། གོ་རྒྱུ་ཡོད་པ། ཉན་རྒྱུ་ཡོད་པ། འདི་འདྲའི་དེ་ནི་དཔེ་ཡག་པོ་དྲང་མོ་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་སྤྱིར་གྱི་ང་འདྲ་ཡིན་ན་ད་རྒན་ཁྱེད་ཀྱི་གཞན་མི་འདྲ་བོ་ཡིན་ཟེར་ན་མ་ཆོག་པ་མེད། ཁེ་ལས་གཉེར་བ་ཙམ་དང་ཚོང་རྒྱག་པ་ཙམ་མ་ཡིན་པ་གི་ ཞེས་ད་ཆུ་དཔྱད་ལེན་གྱི་རྫས་ལེན་འདྲ་དང་། དེ་ནང་བཞིན་གྱི་དེ་ནི་དགོང་མོ་དང་ཞོགས་པ་དེ་ཚོ་དེ་དུས་ཚོད་ཁྱེད་རང་གང་རང་གི་སྒོ་ནས་གཅིག་ན་ཁེ་ལས་རིག་པ་དང་ཚོང་ལས་རིག་པ་གི་དཔེ་ཆ་གཟིགས་ཡ། ལྷག་པར་དུ་དེ་ནས་ཁྱེད་ཀྱི་མཉམ་བཞག་དང་དེ་ནས་ཡོ་ག་གི་དེ་ཚོ་ལ་ཉམས་ལེན་གང་འཚམ་ཅིག་གནང་འདུག་གི་འདུག་དེ་གི་ཐོག་ནས་ང་གི་ད་ག་རེ་ཟེར་གི་རེད། ད་ཁེ་ལས་གཉེར་མཁན་གྱི་ཚོང་ལས་གཉེར་མཁན་གཅིག་གི་ངོས་ནས་དེ་ནས་རྒན་མི་འགྱུར་རྡོ་རྗེ་ལ་དམིགས་བསལ་གྱི་རིན་ཐང་ཟེར་ལ་འདྲ་ཅིག་ད་རང་གི་ལྟ་སྟངས་ཟེར་ལ་འདྲ་ཅིག་དེ་འདྲ་ཅིག་དཔེ་ཚད་མཐོན་པོ་ཟེར་ལ་འདྲ་ཅིག་དེ་འདྲ་ཅིག་སླེབས་སོང་ཟེར། ད་དེ་ཡིན་དུས་ཁྱེད་ཀྱི་འདི་འདྲའི་གི་ག་རེ་ཟེར་གི་རེད། ད་མཉམ་བཞག་དགོས་ཡ་དང་། འདི་འདྲའི་གི་ག་རེ་ཟེར་གི་རེད། ད་ཡོ་ག་གནང་རྒྱུ་ལ་དེ་ནས་ཉམས་ལེན་བཟོ་དགོས་ཡ། འདིའི་ཐད་ནས་དེ་ནས་རྒྱུ་མཚན་ག་འདྲའི་གི་ཐོག་ནས་དེ་གནང་གི་ཡོད། གཅིག་ནས་དེའི་ཐོག་ནས་བཤད་རོགས་གྱིས། དེ་ནས་དཔེར་ན་ད་ང་རང་གི་བསམ་ན་ཡང་ག་རེ་ཟེར་གི་རེད། ད་ངེད་ཚོ་རྒྱ་མི་རེ་ཡིན་ན་འདྲ། བོད་མི་རེ་ཡིན་ན་འདྲ། མང་པོ་མང་པོ་ཅིག་ད་ལྟ་ཚོང་ལས་གཉེར་མཁན་དང་ཁྱད་པར་དུ་དཔལ་འབྱོར་གང་ལ་གང་འཚམ་ཡོད་བསྡད་མཁན་གྱི་དེ་འདྲའི་གི་མི་མང་པོ་ཅིག་མདོར་ན་ཁྱེད་ཚོ་གི་རེད། ད་སེམས་ཁམས་སྙོམས་སྒྲིག་བཟོ་མ་ཐུབ་ལེ་གི་དེ་འདྲའི་གི་དཀའ་ཁག་མང་པོ་ཅིག་རྒྱ་རྒྱ་འཕྲད་འདུག་གི་རེད། དེ་འདྲའི་ཅིག་ལ་གདོང་གཏད་ཤེས་ཡོད་རེད་ཟེར་ག་རེ་ཡོད་རེད། དེ་འདིའི་ཐོག་ནས་ཅིག་གསལ་བཤད་ཅིག་གནང་ན་དཔེ་ཡག་པོ་ཡོད་ས་རེད་ཟེར་དེ་བཀའ་འདྲི་དེ་འདྲ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ། ཁོང་གི་ངོས་ནས་བཀའ་འདྲི་དཔེ་ཡག་པོ། ལགས་སོ། ཐུགས་རྗེ་ཆེ། ད་འདི་འདྲ་རེད། དེ་ཧ་ལས་པ་དྲི་བ་གལ་ཆེན་པོ་འདྲ་རེད། དངོས་གནས་དྲང་གནས་རེད། དེ་ང་ད་བར་ངས་ཧ་ལས་པ་ཁ་ཡིན་ནས་འབོད་སྐུལ་ཆེན་པོ་ཡེད་རྒྱུ་དེ་ན་གཞོན་དེ་ཚོ་གོ་ཚོ་སྒོམ་ཅུང་ཟད་རེ་རྒྱག་ཐུབ་ན། ད་ང་འཛམ་བུ་གླིང་གི་ས་ཆ་མང་པོ་ལ་སོང་བ་རེད། དེ་འདྲ་ཡིན་དུས་ན་ད་ཁེ་ལས་པ། སྒྱུ་རྩལ་བ། སེམས་ཁམས་རིག་པ་བ། ད་དེ་ཚོ་མི་སྐྱ་བོ་ཡིན་ན་དེ་ཚོ་ཆ་ཚང་གི་སྒོམ་དེ་དོ་སྣང་ཡེད་གི་འདུག་ད་ལྷག་ལྷག་ཏུ་ད་སུ་ཕྱི་རྒྱལ་ན་དྲན་པ་ཉེར་བཞག་ཟེར། མའིན་ཌི་ཕུལ་ནེ་སི་ཟེར་ན། ད་སུ་དྲན་པ་ཉེར་བཞག་གི་སྒོམ་དེ་ཚོ་ཧ་ཅང་གི་དོ་སྣང་ཡེད་གི་འདུག་ད་གཉིས་ཀས་དེ་ག་བཟོ་ཕྱི་རྒྱལ་ར་སོང་དུས་མི་མང་པོ་གིས་ཨོ་ཁྱོད་བོད་པ་རེད་མོ། བོད་པ་ཡིན་ན་ད་ཁྱོད་སྒོམ་ཡག་པོ་ཤེས་གི་རེད་ཧ་ཟེར་གི་རེད། ང་ཚོ་ས་ཆ་མང་པོ་ལ་སྒོམ་ཟེར་གྱི་དེ་གྲྭ་བ་གི་ཉམས་ལེན་ཡེད་དགོས་པ་ཅིག་མ་གཏོགས་ང་ཚོ་སྐྱ་བོ་གི་ཉམས་ལེན་ཡེད་དགོས་པ་ཅིག་དེ་འདྲ་བསམ་བློ་གཏོང་གི་ཡོད་མ་རེད། དེ་སྤྱིར་བཏང་གི་ང་ཚོ་ད་ཁྱོད་གཉིས་ཀས་སྒོམ་ཡེད་རྒྱུ་དེ་ཆེ་ཕྱོགས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད། རང་སངས་རྒྱས་རྒྱུ་གི་ཆེད་དེ་འདྲ་ཡིན་ན་ཆོག་རེད། ད་ཡིན་ན་ང་ཚོ་སྤྱིར་བཏང་གི་སོ་སྐྱེ་ཕལ་བ་རྣམས་ལ་མཚོན་ན་རང་གི་སེམས་ཁམས་སྙོམས་སྒྲིག་ཡག་པོ་ཡེད། ལུས་སེམས་བདེ་ཐང་གི་ཆེད་དུ་ང་ཚོ་ཉམས་ལེན་ཡེད་ཆོག་རེད་ཡ། དེ་གནད་དོན་ཆི་ཟིག་བོད་ན་ང་ཚོ་ཕྱི་རྒྱལ་དེ་ཚོ་ན་ན་ཞིག་གི་འགྲོ་སོང་ཆེན་པོ་ཡོད་རེད། ཆི་ཟིག་རེད་ཟེར་ན། ཨོ་དེ་གི་སོང་སེམས་ཁམས་རིག་པ་བ་ཟིག་བཙལ་དགོས་ན་ནི་དུས་ཚོད་ཞིག་ལ་སྒོར་མོ་མི་སྒོར་200 300་བྱིན་དགོས་རེད། དེ་གི་མ་ཡིག་གི་སེམས་ཁམས་རིག་པ་བ་སྨན་པ་ད་ཅི་འདྲ་ལ་སོང་རང་རང་དཀའ་ངལ་ཅིག་ཡོད་ན་དེ་ཚོ་ལ་སོང་ཁ་བརྡ་ཡེད་དགོས་ན་ཡ་མཚན་འགྲོ་སོང་ཆེན་པོ་དགོས་རེད། ད་ཐ་ན་ཕྱི་རྒྱལ་ན་དེ་རིང་ཁ་སང་སྒོམ་རྒྱག་རྒྱུ་དེ་ཚོ་ཧ་ལས་པ་སྒོར་མོ་མང་པོ་ཕྱུག་པོ་ཆ་མིན་ན་སྒོམ་རྒྱག་ཐུབ་གི་མ་རེད། ང་ཚོ་བོད་རང་གི་ས་ཆ་ནས་ནི་སོང་ཁ་བཏགས་དར་སྐད་ཅིག་ཁྱེར་སོང་དགོན་པ་ནང་ལ་སོང་བླ་མ་གྲྭ་བ་དེ་ཚོ་ལ་ཅིག་ང་སྒོམ་ཟིག་ཁྲིད་ན་ཞུས་ན་ཧ་ལས་པ་སྟབས་བདེ་བོ་ཡོད་ར། དེ་སྒོམ་རྒྱག་རྒྱུ་དེ་ང་ཚོ་ཆི་ཟིག་གོ་ལྷག་ད་ཨ་ཟོ་མི་ཚེ་ཟེར་མི་ཟེར་རྒྱུ་དེ་ཚོང་ལས་ལས་ན་བཟའ་ཚང་ཡིན་ན་ད་སྤྱི་ཚོགས་ཀྱི་ནང་གི་གནོན་ཤུགས་འདྲ་མི་འདྲ་མང་པོ་ཡོད་དུས་ན་ད་སེམས་ཁམས་ཀྱི་དཀའ་ངལ་མང་པོ་འབུད་དྲ། ད་སེམས་ཁམས་ཀྱི་དཀའ་ངལ་མང་པོ་འབུད་དུས་ཡང་མིན་ན་ཆང་ཟིག་འཐུང་ཡང་མིན་ན་གྲོགས་པོ་ཟིག་བཙལ། ད་དེ་མོ་ཏག་ཏག་ཡེད་དགོས་ན་གནས་སྐབས་གནས་སྐབས་ཀྱི་གནད་དོན་མ་གཏོགས་གནད་དོན་ཆེན་པོ་སེལ་གི་ཡོད་མ་ར། དེ་ཡིན་དུས་ན་ད་ང་ཚོ་ཆི་ཟིག་རང་གི་ནང་སེམས་ལ་བརྟེན་ནི། རང་གི་སེམས་ལ་བརྟེན་ནས་རང་གི་སེམས་ཀྱི་གནད་དོན་དེ་ཐག་གཅོད་ཡེད་ཐབས་ཀྱི་ཐབས་ལམ་ཅིག་ཡོད་ན་ད་དེ་རྩ་ཆེན་པོ་རེད་ད། འོ་དེ་འདྲ་ཡིན་དུས་ན་ད་ང་ཚོ་སྒོམ་གི་སྒོམ་དེ་ད་མཐར་གཏུགས་འོང་ན་རང་གི་སེམས་ལ་བརྟེན་ནས་རང་གི་སེམས་ཀྱི་གནད་དོན་ཐག་གཅོད་བྱེད་པ་དེ་འདྲ་ཅིག་རེད་མོ། དེ་འདྲ་ཡིན་དུས་ན་ད་ཡ་མཚན་པ་རྩ་ཆེན་པོ་འདྲ་རེད། དེ་འོང་དུས་ན་ད་ལྷག་ལྷག་ཏུ་སུ་དྲན་པ་ཉེར་བཞག་གི་སྒོམ་བསམ་གཏན་དུ་སུ་ཞི་གནས་ཀྱི་སྒོམ་དུ་སུ་ཡིན་ན་དེ་ཁྱོད་ཆོས་ལུགས་འདྲ་མི་འདྲ་ལ་ཕྱག་ལས་མང་པོ་ཡོད་རེད། ད་ལྷག་ད་ཁྱོད་ཆོས་ལུགས་གཅིག་གི་དབང་ལ་འགྲོ་དགོས་ནི་ངེས་པ་ཡོད་མ་ར། ད་སུ་བསམ་པ་དེ་དཔེར་ན་དེ་ཉིན་དེ་གི་དྲན་པ་དེ་སུ་དྲན་པ་གི་སྟེང་གི་སུ་དབུགས་ཁ་དེ་སུ་ཡག་པོ་བརྩིས། སེམས་དེ་སུ་མར་ཞི་བར་གནས། ཨོ་དེ་འདྲ་ཡིན་སོང་ན་ཆི་ཟིག་རེད། ཨ་ཟོ་རྒྱུན་པར་སེམས་དེ་ཆི་འདྲ་གང་འཇོག་གི་ཡོད། ཨ་ཟོ་རྒྱུན་པར་གི་སེམས་དེ་འདོད་ཆགས་ཞེ་སྡང་ད་ཁོང་ཁྲོ་ང་རྒྱལ་ད་ཆི་ཟིག་གོ་དེ་མོ་གི་དབང་ཆི་འདི་ན་རྒྱུན་པར་དེ་འདྲ་གང་འཇོག་གི་འདུག་ཨ། ད་ཨ་ཟོ་ཆི་ཟིག་གོ་ནོ་གཅིག་གི་ཡག་གི་བརྩིས་ན་ར་སེམས་དགའ་ནི། གཅིག་གི་སྡུག་གི་བརྩིས་ན་ར་ཧ་ཅང་སེམས་སྐྱོ་ནི། ད་དེ་མོ་ཏག་ཏག་ཆི་ཟིག་གོ་ནོ་ཕྱི་རོལ་ཡུལ་གི་སྣང་ཚུལ་མང་ང་ཟིག་གི་ཨ་ཟོ་སེམས་དེ་ཤུགས་རྐྱེན་འདྲ་ཐེབས་གི་འདུག་ཨ། གལ་ཏེ་དེ་འདྲ་མིན་ན་ནི་ར་ང་ཚོ་ཆི་ཟིག་གོ་ནོ་ར་གོ་ཅིག་རང་གི་སེམས་དཔེར་ན་བསམ་གཏན་དུ་སོ་སྒོམ་ཡོང་དུས་དྲན་པ་ཉེར་བཞག་ཏུ་སྒོམ་ཡོང་དུས་ཆི་ཟིག་རེད། དམིགས་རྟེན་དུ་དབུགས་ཁ་གི་སྟེང་ན་བཟུང་ངོ་། དེ་གི་དབུགས་ཁ་དུ་བརྩིས། ཞོར་དུ་དཔེར་ན་རྣམ་རྟོག་དབང་པོ་རྣམ་རྟོག་གི་སྒོ་རྗེས་མ་གཞན་པ་དེ་ཚོ་མ་བཀག་ག་དེ་གི་རྣམ་རྟོག་དེ་ཚོ་ཆ་ཚང་ཡོང་ན་རྣམ་རྟོག་དེ་ལྟད་མོ་ལྟ་མཁན་འདྲ་ཆགས་ཡོད་ར། ཨོ་དཔེར་ན་རྣམ་རྟོག་དེ་ཧ་ར་ལྟད་མོ་བལྟས་དུས་ན་ངོ་མ་ཡིན་ན་ང་ཚོ་རྣམ་རྟོག་དེ་གི་ང་ཏབ་ཚིག་གི་བུད་འགྲོ་གི་ར། ད་ ད་ང་ཚོ་དྲན་པ་ཉེར་བཞག་དེ་ཚོ་སྒོམ་ཅིག་ག་ཟིག་ཤེས་སོང་ན། ཨོ་རྣམ་རྟོག་གི་ང་མི་འགྱུ་བ། རྣམ་རྟོག་དེ་ཕར་ལྟད་མོ་ལྟ་ཐུབ་རེད་ཡ། ད་ང་ཁོང་ཁྲོ་ལངས་གོ་ན། ཨོ་ང་ཁོང་ཁྲོ་ལངས་གི་འདུག་ཡ་བསམ། ཁོང་ཁྲོ་དེ་ལངས་གོ་ནོ་དེ་ཧ་གོ་བ་དང་མཉམ་དུ་ཁོང་ཁྲོ་དེ་གི་མ་ར་ཞི་གི་འདུག་ཨ། ཡང་ན་ཧ་ལས་པ་དགའ། དགའ་ནི་ར་ཧ་ལས་པ་ཡི་གོ། ཨོ་ད་ཚོ་ང་དགའ་གི་འདུག་ཨ། དེ་དགའ་སྐྱེ་གི་རྒྱུ་རྐྱེན་དེ་ཚོ་འདི་འདྲ་ཅིག་རེད་ཨ་བསམ་ན། ཡང་དགའ་རྒྱུ་དེ་ཚོ་ཡང་ཆི་ཟིག་གོ་ནོ། རང་སོར་འདྲ་ཟིག་མ་ར་བཞག་སེམས་དེ་མ་ར་ཆི་ཟིག་གོ་ནོ་གོ། ཅིག་ཆི་ཟིག་རེད། ཨ་ནི་དེ་གི་ཅིག་ལྟད་མོ་འདྲ། སེམས་དེ་ཚོ་ཅིག་བཏང་སྙོམས་འདྲ་ཟིག་གནས་ཐུབ་རེད་ཨ། དེ་ཡོང་དུས་ན་སེམས་དེ་ཆི་མོ་ཞི་ན། ཁེ་ལས་པ་ཟིག་མཚོན་ན་ལྷག་ཏུ་ཡ་མཚན་གལ་ཆེན་པོ་རེད། སེམས་དེ་ཆི་མོ་ཞི་ན། ཞི་བའི་ངོ་བོ་རང་ཉིད་དེ་ཤེས་རབ་རེད། སེམས་ཞི་བ་དང་མཉམ་དུ་དཔེར་ན་ཆུ་རྙོག་པོ་དེ་ཆུ་དྭངས་མོ་ཆགས་པ་དང་མཉམ་དུ་ཆུ་གི་སྐུ་མཐོང་གི་འདུག་ཨ། ཨོ་དེ་དེ་ནང་བཞིན་རེད། སེམས་ཞི་བ་དང་མཉམ་དུ་སེམས་ང་རྒྱལ་ཁོང་ཁྲོ་ཞེ་སྡང་འདོད་ཆགས་དེ་འདྲ་གི་དབང་མ་སོང་བ་དང་མཉམ་དུ་ཆི་ཟིག་རེད། ཤེས་རབ་རང་ཤུགས་ཀྱི་སེམས་ཀྱི་ཤེས་རབ་ཀྱི་ནུས་པ་དེ་ཡར་མཐོ་གི་འདུག་ཨ། དེ་འདྲ་ཡི་སྐབས་ལ་ད་སྐད་ཆ་ཟིག་བཤད་ན་ཐག་གཅོད་ཅིག་ཡིན་ན་ད་ཧ་ལས་པ་ཐག་གཅོད་ཡག་པོ་ཡོང་གི་འདུག་ཨ། དེ་མ་གཞི་ང་ཚོ་རྒྱུན་པར་གི་ང་རྒྱལ་ཁོང་ཁྲོ་དེ་འདྲ་གི་སེམས་དེ་འདྲ་གི་དབང་སོང་དུས་ན། སྐར་མ་ཆ་ཤས་གི་འཕྲོ་ནས་སེམས་ནང་ཟེར། ཨ་ཧའོ། ད་དེ་ཐག་གཅོད་ནོར་བ་འདྲ་རེད་ཡ། རང་གི་གྲོགས་པོ་དེ་ཚོ་ཁ་བརྡ་ཟིག་ཡིན་ན་ར། ཨ་ཡ་ངའི་སྐད་ཆ་དེ་འདྲ་མ་ལབ་ན་ཁུར་ཤེས་བསམ་རྒྱུ། དེ་འདྲ་སེམས་ནང་འགྱོད་པ་འདྲ་ཁུར་རྒྱུ་མང་གི་འདུག་ཨ། དེ་ཆི་རེད། འུ་ཚོ་གནད་དོན་མང་པོ་ཟིག་ཐག་གཅོད་མང་པོ་ཟིག་སེམས་ཞི་བར། སེམས་མ་ར་ལྷོད་ལྷོད་ཡེད་བསྡད་དུས་ན་ང་ཚོ་ཐག་གཅོད་ཡེད་གི་མེད་ནི་རྐྱེན་གི་རེད། དེ་འོང་དུས་ན་ད་གསར་གཏོད་ཡིན་ན་ར་དེ་རེད། སེམས་དེ་མ་ར་ལྷོད་མོ་འདྲ་ཡེད་བསྡད་དུས་ན་ད་འདང་བརྒྱབ་ན་རིག་པ་དེ་ས་ནི། རིག་པ་ས་ནི་སྐབས་སུ་ད་གསར་གཏོད་ཡིན་ན་གནད་དོན་ཐག་གཅོད་ཡིན་ན་ཧ་ཅང་གི་ཡག་པོ་ཡོང་ནི་དེ་མོ་ཟིག་རེད་མོ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། སེམས་ཞི་བར་གནས་ན་ཤེས་རབ་རང་ཤུགས་ཀྱིས་འཕེལ། ཤེས་རབ་རང་ཤུགས་ཀྱིས་འཕེལ་ན་གནད་དོན་མང་པོ་ཟིག་དཀའ་ངལ་མང་པོ་ཟིག་སྡུག་བསྔལ་མང་པོ་ཟིག་ཐག་གཅོད་ཡེད་རྒྱུ་གི་ནུས་པ་དེ་རང་ཤུགས་ཀྱིས་མི་ལ་ཚང་གི་འདུག་ཨ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། ཚང་མ་གི་སྒོམ་དེ་ཡག་པོ་ཟིག་ཉམས་ལེན། དྲན་པ་ཉེར་བཞག་དེ་ཚོ་ཡག་པོ་སྒོམ། འོ་དེ་ང་ཚོ་འགྲོ་སོང་མང་པོ་གཏོང་མི་དགོས་པ་གི་ང་ཚོ་གི་བདེ་ཐང་ལ་ཡང་ཕན་པ་ཡོད་ནི། ང་ཚོ་ཚོང་ལས་ལས་ན་ཡང་ཕན་པ་ཡོད་ནི། གནད་དོན་ཐག་གཅོད་ཡིན་ན་ཡང་ཕན་པ་ཡོད་ནི། བཟའ་ཚང་གི་ནང་ལ་ཡང་ཕན་པ་ཡོད་ནི་དེ་འདྲ་ཞིག་རེད་མོ། སེམས་ཁ་ལྷོད་མོ་ཆགས། ཁོང་ཁྲོ་ཞེ་སྡང་དེ་འདྲ་གི་དབང་མ་སོང་ན་ད་ང་ཚོ་བྱ་ཆི་ཟིག་ལས་ན་ང་ཚོ་ཡག་པོ་འདྲ་ཞིག་ཡོང་གི་འདུག་ཨ། འོ་དེ་དེ་གལ་ཆེན་པོ་འདྲ་རེད་དྲན་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། སྐུ་ཚེ་རིང་། དཀའ་ལས་ཁག་སོང་། དངོས་གནས་དྲང་གནས་ད་ཁོང་གི་གསུང་བཤད་རབ་དང་རིམ་པ་མང་པོ་གནང་སོང་བ། དེ་ནས་ཁོང་ཡང་དུས་ཚོད་དེ་ཡང་ཅིག་དུམ་བུ་བྱས་ན་ཡང་འགྲིག་གི་མ་རེད་བ། དེ་ནས་ཁོང་དེ་ཙམ་བྱས་ན་འགྲིག་ས་རེད། ཁོང་རྣམ་པ་ཚོ། ཧོ་ཡ། ད་ལྟ་ནི་དེ་མིན་ཟིག་ད་ཐུགས་རྗེ་ཆེ། ད་ཁོ་གི་གཞས་པ་གི་འདི་འདྲ་ཐད་གཏོང་ཡག་པོ་ཡིན། དེ་ཉིད་དག་མི་སྣ་མང་པོ་འདི་འདྲ་ཁ་བརྡ་ཡག་པོ་ཡིན། ང་ཚོ་མི་མང་པོ་ཟིག་ག་ཆི་ཟིག་དགོས་ནོ་གོ། མི་ཚང་མ་གཅིག་པ་རེད་མོ། མྱི་ལ་ལ་གི་བྱ་བ་ཡག་པོ་སྒྲུབ་གི་ཡོད་རེད། རང་གི་དོན་ཡང་འགྲུབ་ནས་ཞོར་ར་སྤྱི་ཚོགས་ལ་ཡང་བཟང་ཕྱོགས་གི་ཕན་པ་ཡོད་ན་བསོད་ནམས་ཡང་དེ་ལས་ཆེན་པོ་ཡོད་མ་ར། མི་ལ་ལ་ཅིག་གི་དེ་ཉིད་དག་རང་དོན་ཡོང་རུང་ཞོར་དུ་སྤྱི་ཚོགས་གི་བདེ་ཐང་སྤྱི་ཚོགས་གི་ཆི་ཟིག་དགོས་ནོ་གོ་ཡང་ཀུན་སྤྱོད་ཡིན་ན་མང་པོ་ཟིག་བརླག་འགྱོ་གོ་དུས་ན་དེ་རང་དོན་གནས་སྐབས་གཅིག་རེ་ཡོང་རུང་སྤྱི་ཚོགས་ལ་བཟང་གི་མ་རེད། ཐམས་ཅད་རང་དོན་ཡང་མ་འོངས་པ་འདི་བརླག་འཇོག་གི་རེད། མི་ཚང་མ་ག་དེ་དོན་སྙིང་འདྲ་ཡོད་མ་རེད་བསམ་ཁྱོད་ཟེར་རྐྱེན་འདྲ་མོ་ཆགས་འགྲོ་རེད། འོ་དེ་འདྲ་མིན་ན་ན་གཞས་པ་འདི་ཚོ་གི་འདི་འདྲ་ཐད་གཏོང་དེ་ཚོ་ཡག་པོ་ཡིན། མི་ཚང་མ་ལ་ཡ་རབས་སྤྱོད་བཟང་གི་ཕྱོགས་ཨ་དེ་གི་སྐུལ་སློང་འདྲ་ཡིན། འོ་འདི་མོ་གི་ཕྱོགས་གི་བྱ་ལས་གོ་ནི་འདི་ཚོ་འོ་འདྲ་ཡག་པོ་རེད། དེ་གི་དོན་ནི་ང་ཚོ་ང་འདི་མོ་གོ་སྐབས་ཡོད། ཁ་བརྡ་ཡེད་རྒྱུ་གི་འདི་འདྲ་སྐལ་བ་བྱུང་ནོ་ང་ཡང་དགའ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། སྐུ་ཚེ་རིང་། ཁོང་འདྲ་མཚོན་ན་དངོས་གནས་དྲང་གནས་ད་ཚང་མ་ཤེས་གི་རེད་བ། ཨ་ནི་ཁོང་གི་འདར་དབྱངས་སྒང་ལ་བཞག་ཡོད། འོ་འདར་དབྱངས་དེ་ལ་ཚང་མ་གི་དོ་ཁུར་གྱིས་བཟོ་རོགས་ཨ། ཚང་མ་ལོག་གི་བཟོ་རོགས་ཟེར་ན་དེ་ད་ཁོང་ཚང་མ་ངོ་ཤེས་གི་རེད། དེ་ཁོང་འདར་དབྱངས་ཨང་གྲངས་དེ་ཚང་མ་གི་ཧ་གོ་མེད་རྒྱུ་མང་པོ་ཡོད་རེད་བ། དེ་ལ་དོ་ཁུར་གྱིས་ད་དེ་ཁོང་གི་ཅེ་ནུས་པ་ཆེན་པོ་རེད། དེ་ནི་མི་ག་རེ་ཟེར་དགོས་རེད། ད་ང་ཚོ་འདྲ་མ་རེད། ཡང་ཁོང་འདྲ་ཡིན་ན་ཅིག་སེམས་ཁམས་ལྷོད་པོ། མི་གཞི་ཡག་པོ་དེ་འདྲ་དངོས་གནས་དྲང་གནས་ད་ང་ཚོ་ཅིག་ཁེ་ལས་པ་དེ་འདྲ་ཆེན་མོ་རེད། ད་ང་ཚོ་གི་ཚང་མ་གི་ཅིག་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་གི་དགེ་རྒན་ཅིག་རེད་ལ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ་ལ། གསུང་སྐད་དངོས་གནས་དྲང་གནས་ད་གསེར་ལྷག་པ་རིན་ཐང་ཆེ་བ་དེ་ཨ་ནི་དེ་འདྲ་ཅིག་ཡོང་རེད་སོང་ནི་བཀའ་དྲིན་ཆེ་ཞུ་གི་ཡིན་ལ། ཨོ་ཡ་ཡ། ཁོང་ལ་ལ་ད་ཅིག་ཁོང་རྒན་ཁོང་ད་ཨོ་ལ། ད་ཧྲ་སོང་གོ། དེ་རྒན་ཅག་རེད། ཨོ་ཡ་ཡ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། ཨོ་ཡ།